VOD ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་བྱམས་སྙིང་རྗེ་ལྡན་པའི་ཐོག་ནས་ཉམ་ཐག་ལ་སྦྱིན་པ་དང་ནད་པ་ལ་རོགས་སྐྱོར། གཞན་ཡང་ཁྱི་དང་ཞི་མི་ལ་སོགས་པ་དུད་འགྲོ་སེམས་ཅན་གསོ་སྐྱོང་གི་ལས་ལ་འཇུག་མཁན་མང་དག་ཅིག་ཡོད་པ་རེད། འོན་ཀྱང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་གནས་བཞུགས་འཕྲིན་ལས་རྣམ་རྒྱལ་ལགས་ལྟ་བུ་མཚོན་ན། བོད་མི་བྱིངས་དང་མི་འདྲ་བར་རྒྱུན་དུ་མང་ཚོགས་དཀྱུས་མའི་ཞེད་སྣང་ཆེན་པོ་བྱེད་ས་དུག་སྦྲུལ་སྲུང་སྐྱོབ་ཀྱི་ལས་ལ་འཇུག་མཁན་ཞིག་རེད་འདུག། གཤམ་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་དང་པར་ལེན་ཕྱོགས་སྒྲིག་པ། ཉེ་སྔོན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་ཡ་གནས་ཚུལ་མཁོ་སྒྲུབ་སླད་བསྐྱོད་པ་དང་བསྟུན་ནས། འཕྲིན་ལས་རྣམ་རྒྱལ་ལགས་ཀྱི་སྡོད་ཁྱིམ་དུ་བཅར་ཏེ་ཁོང་གིས་དགའ་མོས་ཆེན་པོའི་ཐོག་འཇུག་བཞིན་པའི་དུག་སྦྲུལ་སྲུང་སྐྱོབ་ཀྱི་ལས་དོན་སྐོར་བཅར་འདྲི་ཞུས་པ་ཞིག་གསན་གཟིགས་གནང་སྐྱོང་ཡོང་བ་ཞུ། སྦྲུལ་འཇུ་མཁན་ལབ་ན་གཅིག་གི་སྡུག་ཅག་ཞེ་པོ་བརྩི་མཁན་འདྲ་བོ་བྱས། ཁ་ཤས་ཀྱིས་མཐོང་ན་སྙིང་རྗེ་སྲོག་སྐྱབས་བྱེད་མཁན་ལབ་ན་དགའ་སྣང་ཞེ་པོ་བྱས། གཙོ་བོ་དེ་ལ་ལས་ཀ་ག་འདྲ་བྱས་ན་འདི་ལ་ཆེ་ཆུང་ཁྱོན་ནས་ཡོད་མ་རེད། ཨ་ཅོ་ཆོ་དེ་ལ་མཐོང་བྱེད་རོགས་གནང་ཟེར་ནས་ང་རེ་སྐུལ་ཡིན། ཁོ་རང་གི་བྱེད་སྟངས་འདྲ་བྱས་ར། ཨ་ནི་ཞེ་པོ་ཅིག་སྤོབས་པ་ཡིན་མདོག་མདོག་འདྲ་བྱེད་ཀྱི་རེད། སྤོབས་པ་ཡིན། འདི་ལ་Indian rat snake ལབ་ཀྱི་རེད། འདི་ལ་གས་དུག་ཡོད་མ་རེད་ཟེར་ཞུ་ཡ་ཡིན། འཕྲིན་ལས་རྣམ་རྒྱལ་ལགས། དང་པོ་དེ་ལ་ཡ་ང་ཚོའི་རླུང་འཕྲིན་ཁང་གི་བཅར་འདྲི་ལས་རིམ་ལ་ཡ་དང་ལེན་གནང་བྱས། ཨ་ནི་འདུག་དུས་ཚོད་བཏོན་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐོག་མར་བཀའ་འདྲི་ཞུ་ཡ་དེ་ལ་ཡ་ད་འཕྲིན་ལས་རྣམ་རྒྱལ་ལགས། ད་ང་ཚོ་འདུག་ཤེས་རྟོགས་བྱུང་ཡ་ལ་ཡ་སྦྲུལ་འདུག་སྐྱབས་གནང་སྐོར་ལ་གསུང་གི་འདུག་ཨ་ཡ། ཨ་ནི་སྦྲུལ་ལབ་ཡ་དེ་ད་ཐོག་མར་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ཅིག་ག་དུས་འདུག་ཐ་ན་དང་པོ་སྦྲུལ་མཐོང་བའི་གི་མྱོང་བ་དེ་དེ་ཅིག་གསུང་རོགས་བྱེད། ད་དང་པོ་འདྲ་ཞིག་ལབ་ན་ང་ཚོ་ད་ཆུང་དུས་སྐབས་ལ་ད་ང་རང་ཚོ་གི་ཚང་མ་ཕལ་ཆེར་འདྲ་ཅིག་སྦྲུལ་ཡར་མར་འཇུས་དེ་འདྲ་བྱས་བསྡད་ཡོད་རེད། ཨ་ནི་དེ་མོན་གྷོ་གཞིས་ཆགས་ལ་དེ་མག་པ་ལེན་ནས་བྱས། ཨ་ནི་ཁ་ཚིག་ཉིན་ཤས་རང་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་མཇལ་ཁ་ཅིག་རག་སོང་། ཨ་ནི་མཇལ་ཁ་དེ་རག་དུས་ཙམ་པ་ང་རང་སེམས་པ་ནང་ལ་ད་དངོས་གནས་མི་མང་པོ་ཅིག་གིས་སེམས་ཅན་སྣ་ཁ་འདྲ་མི་འདྲ་སྲོག་སྐྱོབ་བྱེད་ཀྱི་འདུག་ཨ་ནི་དམིགས་བསལ་གྱི་སྦྲུལ་ལབ་དེ་ལ་དོ་སྣང་བྱེད་མཁན་དང་། སྦྲུལ་དེ་ལ་སྲོག་སྐྱོབ་བྱེད་མཁན་དེ་ང་རང་ཚོ་གི་གཞིས་ཆགས་ནང་ལ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལ་ནི་དེ་འདྲའི་ཁྱོན་ནས་མི་འདུག་ད་དེའི་ཐོག་ལ་ཅིག་ང་རང་ཅིག་ལག་ལེན་ཞིག་བསྟར་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་ནས་ང་རང་སེམས་པ་ལ་འདི་དྲན་སོང་། ཨ་ནི་གཉིས་པ་དེ་ལ་ག་ལབ་ན། སྦྲུལ་ལབ་དུས་ཙམ་པ་ཅིག་ངར་དང་ཨ་ནི་ཅིག་ང་ཚོ་མ་ཟེར་ན་དྲག་པོ་ཞུ་གི་རེད་བ་ལ། ཨ་ནི་འདི་མི་སུ་རེ་མཐོང་ན་བའི་བརྒྱ་ཆ་100་ནས་བརྒྱ་ཆ་ཕལ་ཆེར་ཕལ་ཆེར་60་70་ཅིག་གིས་ཚང་མ་གིས་བསད་བཞག་གི་ཡོད་རེད་ལ། ད་ཅིག་གི་ཏོག་ཙམ་ལས་སླ་པོ་འདྲ་བྱུང་ན་ཨ་ནི་ཁོ་རང་ཚོ་གིས་ཕར་འཇུས་བྱས་གློད་བསྡད་ཀྱི་ཡོད་རེད་ལ། ད་དེ་འདྲའི་ཐོག་ལ་ཅིག་སྲོག་སྐྱོབ་ཅིག་བྱེད་ཐུབ་ན་ང་རང་སེམས་པ་ལ་ཨའོ་ད་འདི་དངོས་གནས་ཅིག་སོ་སོ་གི་རྒྱལ་བ་རིན་པོ་ཆེ་བཀའ་ཞིག་སྒྲུབ་ཀྱི་འདུག་བསམ་སོང་ང་རང་སེམས་པ་ལ། ཨ་ནི་ང་རང་གི་འོ་དེ་ནི་རྒྱལ་བ་རིན་པོ་ཆེ་ཁོང་མཇལ་ཁ་རག་ནས་བྱས་ཨ་ནི་ང་རང་གིས་དེ་འདྲའི་སྲོག་སྐྱོབ་བྱས་ཏེ་འགོ་བཙུགས་པ་ཡིན་ལ། ཨ་ནི་ཡང་ཉེ་ཆར་འདུག་ད་གོང་ས་མཆོག་གི་མཇལ་ཁ་བཅར་བྱས་ཨ་ནི་ཡ་ཅིག་སྦྲུལ་སྲུང་སྐྱོབ་གནང་ཡས་ད་དེ་འདྲའི་གི་ལས་ཀ་དེ་ཡང་སྙན་སེང་ཞུ་ཡས་བྱུང་འདུག་ལགས་འོང་ལགས་འོང་། སྐབས་དེ་དུས་ཀྱི་ཡང་ཅིག་གནས་སྟངས་སྐོར་ཅིག་གསུང་རོགས་བྱེད། ལགས་འོང་། ད་ད་ལྟ་ཁ་སང་དངོས་གནས་ང་རང་གི་སེམས་པ་གཏིང་ནས་རེ་བ་ཞུ་བྱས་བསྡད་ཡོད། ཨ་ནི་ད་ནས་དེ་ལ་འདི་གོ་སྐབས་བཟང་པོ་འདི་ང་ལ་རག་སོང་། ཨ་ནི་གོ་སྐབས་བཟང་པོ་འདི་རག་པའི་སྐབས་ལ་ང་རང་གིས་ཨ་ནི་ཡ་རྒྱལ་བ་རིན་པོ་ཆེ་ཁོང་ལ་ཡ་ཞུས་པ་ཡིན། གནས་ཚང་ཡ་ཞུས་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་ཐུགས་རྗེ་གཟིགས། ཨ་ནི་ང་དེ་འདྲའི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ན་ཨ་ནི་ང་རང་གིས་སྦྲུལ་དེ་འདྲའི་སྲོག་སྐྱོབ་བྱེད་མཁན་དེ་འདྲ་ཡིན། ཨ་ནི་མདང་དགོང་བར་དུ་བརྩིས་ན་ཨ་ནི་166་ངེད་ཀྱིས་སྲོག་སྐྱོབ་བྱས་ཚར་ཡིན། ཐུགས་རྗེ་གཟིགས། ང་ལ་ཐུགས་སྨོན་ཅིག་གནང་རོགས་གནང་ཟེར་ཡར་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་ཁོང་གིས་དེ་དུས་སྐབས་ལ་ཕྱག་མཛོད་ལ་ཞུས་དུས་ཕྱག་མཛོད་དེ་གིས་ཡར་རྒྱལ་བ་རིན་པོ་ཆེ་ཁོང་ལ་ཡར་ཞུས་སོང་། རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར། ཨ་ནི་གསུང་སྦྲུལ་སྲོག་སྐྱོབ་བྱེད་ཀྱི་ཡོད་གསུངས་འདུག་ཟེར། ཨ་ནི་ག་རེ་ཟེར་ཟེར་ཟེར་ནི། ཨ་ནི་མོན་གྷོ་གཞིས་ཆགས་ནང་ལ་ཨ་ནི་སྦྲུལ་སྲོག་སྐྱོབ་བྱེད་ཀྱི་ཡོད། ཨ་ནི་ད་ལྟ་བར་དུ་166་སྲོག་སྐྱོབ་བྱས་ཚར་ཡིན་ལབ་ཀྱི་འདུག་ཟེར། ཟེར། ཨ་ནི་ཁོང་གིས་བསྡད་ཤོག་ད་གསུངས་ཟེར། ཨ་ནི་ལམ་སང་ད་དུང་ད་དང་པོ་ཉིད་ནས་འགྲམ་པ་ལ་བྱམས་པོ་ཅིག་བྱས་ཟེར། ད་དུང་བསྐྱར་དུ་ཡང་བསྐྱར་ཚུར་སླེབས་ནས་ཨ་ནི་འགྲམ་པ་ལ་ཨ་ནི་བྱམས་པོ་བྱས་ཟེར། ང་ད་སེམས་པ་པོ་ར་དེ་འདྲའི་དགའ་སྣང་བྱུང་། དངོས་གནས་ཁོ་རང་ང་རང་གིས་བྱས་པ་ལས་ཀ་དེ་དངོས་གནས་ཁོ་རང་ད་ད་ནས་དེ་ལ་རྔན་པ་འདི་ལྷག་ད་རག་ཡ་ཡོད་མ་རེད། འོ་དེ་འདྲའི་དུས་སྐབས་བཟང་པོ་ཅིག་རག་སོང་། ང་ལ་རྔན་པ་དེ་འདྲའི་ཆེན་པོ་ཅིག་རག་སོང་ཟེར་ནས་ཡ་ཡོད་དགའ་སྣང་བྱུང་། ཨ་ནི་འདི་ངས་དེ་ལ་ཨ་ནི་བེ་ལ་ཀུ་པི་གཞིས་ཆགས་ལ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཁོང་ཕེབས་དུས་ཙམ་པ་ང་རང་གིས་ཡར་གནས་ཚང་ཅིག་ཞུ་ཡ་རག་སོང་། དེ་དུས་ཁོང་གིས་ཡང་ཕྱག་མཛོད་དེ་ལ་ཡར་ཞུས་པ་ཡིན། ང་དེ་འདྲའི་མོན་གྷོ་གཞིས་ཆགས་ནང་ལ་ཨ་ནི་སྦྲུལ་དེ་འདྲའི་སྲོག་སྐྱོབ་བྱེད་ཀྱི་ཡོད། དེ་དུས་སྐབས་ལ་120་རྩ་གྲངས་ཤིག་དེ་འདྲ་ཞིག་ཡིན་ས་ཡོད་ལ། འོ་དེ་འདྲ་ཅིག་སྲོག་སྐྱོབ་བྱས་ཚར་ཡིན། ཨ་ནི་ཐུགས་རྗེ་གཟིགས། ང་ལ་ཐུགས་སྨོན་ཞིག་གནང་རོགས་གནང་ཟེར་ནས་ཡར་ཞུས་པ་ཡིན། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཨའོ་གསུངས་སོང་། དེ་ལ་ལའོ་ཨའོ་གསུངས་སོང་། སྦྲུལ་ཨེ་ཟེར་ལའོ། ཨ་ནི་འདུག་ཡག་པོ་ལྟ་ཟེར་ཧ་ཧ་ཟེར་ཟེར་ནི་ལམ་སང་ཅིག་ཚུར་བསྡད་བྱས། ཨ་ནི་ཕུར་པ་ཁོ་རྒྱབ་ལ་ཡང་བསྐྱར་གཞུས། ཨ་ནི་སོ་སོ་གི་ལས་ཀ་དེ་གང་དྲག་དྲག་ཅིག་གནང་ཤོག་ཨ་གསུངས་སོང་། ད་རྒྱབ་སྐྱོར་བྱེད་མཁན་དེ་འདྲའི་བཟང་པོ་གཉིས་ཀྱིས་དངོས་གནས་ཁོ་རང་སོ་སོ་ལ་ད་ཅིག་མ་ཟེར་ན་རྒྱབ་སྐྱོར་དེ་འདྲའི་བཟང་པོ་གཉིས་རག་ཡོད་རེད། ད་འདི་ལྷག་ང་ལ་སྐལ་བ་བཟང་པོ་ག་རེ་དགོས་རེད། མི་ཟེར་མཁན་ལ་ སྟོན་ཡ་ཡོད་ན་མེད་ན་ད། ཅིག་སོ་སོ་རྒྱུ་དཔལ་འབྱོར་ལ་ང་རྒྱུ་དཔལ་འབྱོར་ལྷག་བྱས་རྒྱལ་བ་རིན་པོ་ཆེ་ཁོང་གིས་ཕྱག་དབང་དེ་འདྲའི་ཡག་པོ་ཅིག་གནང་སོང་། ས་སྐྱ་གོང་མ་རིན་པོ་ཆེ་ཁོང་གིས་དེ་འདྲའི་དངོས་གནས་ཁོ་རང་ཕྱག་དབང་ཡག་པོ་ཅིག་གནང་སོང་། ད་འདི་ལྷག་དངོས་གནས་ཁོ་རང་དགོས་ཡ་མི་འདུག་ཟེར་ཞུ་ཡ་ཡིན། དེ་འདྲའི་དངོས་གནས་སྐལ་བ་བཟང་པོ་ང་ལ་ད་ནི་དུས་སྐབས་དཔེ་ཡག་པོ་རག་སོང་ཟེར་ཞུ་ཡ་ཡིན། ལགས་འོང་། ཨ་ནི་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ད་འདུག་སེ་འགྲུལ་སྐྱོབ་གནང་བྱས་དེ་རྗེས་ལ་ད་ཁྱིམ་ཚང་སོ་སོ་ལ་ཁྱིམ་ཚང་སོ་སོ་ད་ཅིག་ཁ་པར་འགྲོ་ལས་འགྲུལ་ཅིག་འདུག་ལབ་དུས་ཡང་འཕྲིན་ལས་རྣམ་རྒྱལ་ལགས་ཕར་ཕེབས་བྱས་ཨ་ནི་འགྲུལ་འཇུས་ཚར་བའི་རྗེས་ལ་ཨ་ནི་ག་བྱེད་དགོས་རེད། ད་འདི་ག་འདྲ་ལབ་ན་དང་པོ་ཉིད་ལ་འདི་གི་ཐོག་ལ་ང་དང་པོ་Forest Department ལ་ཡ་འབྲེལ་བ་བྱས་པ་ཡིན་ལ། ཨ་ནི་Forest Department ལ་འབྲེལ་བ་བྱས་བྱས་ཁོང་རྣམ་པ་ག་རེ་གསུངས་སོང་། ཁྱོད་ག་རེ་ལས་ཀ་བྱེད་ཀྱི་ཡོད་ཟེར། ཨ་ནི་ང་དེ་འདྲའི་སྦྲུལ་དེ་འདྲའི་སྲོག་སྐྱོབ་བྱེད་ཀྱི་ཡོད་ཟེར་ལབ་པ་ཡིན། ཨ་ནི་ཁྱོད་ཀྱིས་ཊེ་ནིང་ག་བ་ནས་བྱས་ཡིན་ཟེར། ཨ་ནི་ངས་ཁོང་རྣམ་པ་ཚོ་ལབ་ཡིན། ང་ཆུང་དུས་ནས་ཤིང་ནགས་ལ་དེ་ངས་ཤིང་ནགས་ཀྱི་རྩ་ལ་ད་སྐྱེ་རྒྱུ་སྤུ་གུ་དེ་འདྲ་རེད། འཚར་ལོངས་བྱུང་རྒྱུ་དེ་འདྲ་རེད། ཨ་ནི་སྦྲུལ་ལབ་ཡ་དེ་ལ་ཨ་ནི་ཅིག་ང་ལ་དམིགས་བསལ་གྱི་ཞེད་སྣང་དེ་འདྲ་མེད། ཨ་ནི་འདི་ག་ལ་ང་རང་གི་ཆུང་དུས་ཁོ་རང་ནས་སྦྲུལ་དེ་འདྲ་ཅིག་མང་པོ་ཅིག་དེ་འདྲའི་སྲོག་སྐྱོབ་དེ་འདྲ་ད་ཅིག་འདྲ་མི་འདྲ་ཅིག་བྱས་མྱོང་ཟེར་ངས་ཡ་ཞུས་པ་ཡིན། ད་ཁྱོད་ལ་དམིགས་བསལ་ཊེ་ནིང་དགོས་པས་ཟེར་ལབ་སོང་། ང་ལ་དེ་འདྲ་དམིགས་བསལ་དེ་འདྲ་གལ་དགོས་ཅིག་དགོས་མེད། ཁྱེད་རང་ཚོ་གིས་ང་ལ་ལྟ་ཚུལ་ལྟ་ན་འགྲིག་གི་རེད། ཁྱེད་རང་ཚོ་སྦྲུལ་གསུམ་བཞི་ཅིག་གློད་བཞག་ན་འགྲིག་གི་རེད། ངེད་ཀྱིས་ག་འདྲའི་ཅིག་ནི་བྱམས་སྙིང་རྗེ་བྱས། ཨ་ནི་ཕར་ཕྱོགས་ཕྱོགས་ལ་ཅིག་ནི་བས་ཅིག་ག་རེ་བ་ད་རྨ་ཁྱོན་ནས་མ་བཟོས་པ་ཅིག་ངེད་ཀྱིས་སྲོག་སྐྱོབ་ག་འདྲ་བྱེད་ཀྱི་འདུག་ཁྱེད་རྣམ་པ་ལ་ངས་སྟོན་དགོས་ཟེར་ངས་ལབ་པ་ཡིན། ཁོ་ཚོས་འགྲིག་གི་རེད། ཨ་ནི་ཁྱེད་རང་དེ་འདྲའི་སྲོག་སྐྱོབ་བྱས་ན་འགྲིག་གི་རེད། ཨ་ནི་ང་རང་ཚོ་ཐོག་ནས་ཁྱོད་རང་ལ་རྒྱབ་སྐྱོར་ག་རེ་དགོས་ཟེར། ངས་ལ་ང་རང་ལ་ནི་ལག་ཆ་དང་དེ་ཚོ་ནི་ང་རང་ལ་ཡོད་ལབ། ཁྱོད་རང་གི་ཕྱོགས་ནས་ཕྱོགས་ཞེན་དེ་ཡིན་གཅིག་མིན་གཅིག་ང་ལ་སྤྲད་རོགས་བྱེད་ལབ། འཇུས་ཆོག་ཨ་ནི་འཇུས་ནས་ཁྱོད་རང་གི་གློད་ས་ས་ཆ་དེ་འདྲ་གློད་ཆོག་ཨ་ནི་གློད་ག་འགྲོ་དུས་ཙམ་པ་མི་ཕར་ཕྱོགས་ཚུར་ཕྱོགས་སྐད་རྒྱག་ཡོང་ན་ང་ལ་རྒྱབ་སྐྱོར་ཁྱོད་རྣམ་པ་ཚོ་ཡོད་ཟེར་ནས་ང་ལ་བདག་པོ་རྐྱང་རོགས་གནང་ཟེར་ངས་ཞུས་པ་ཡིན། དེ་འདྲ་ད་ཡིན་ད་ཡིན་ཟེར། ཨ་ནི་ངས་ད་འདོད་ཁོང་ཚོ་ལ་ལབ་ཡིན། ཨ་ནི་ཁྱེད་རྣམ་པ་འདི་ནས་ཚུར་ནས་ཨ་ནི་ང་ལ་དེ་འདྲའི་ཕྱག་ལས་དེ་འདྲ་གས་རག་གི་རེད་པས། ཨ་ནི་ང་རང་ཚོ་བོད་པ་ཡིན་ས་ནས་ཅིག་གི་རང་བཙན་མེད་དུས་ཙམ་པ་ཁྱེད་རང་ཚོ་གིས་དེ་འདྲ་སྤྲད་ཆོག་གི་རེད་པས་ཟེར་ངས་ཅིག་ཞུས་པ་ཡིན་ཟེར་ན། ཨ་ནི་དེ་འདྲ་ང་ཚོ་སྤྲད་ཆོག་གི་མ་རེད། ཨ་ནི་དེ་འདྲ་བྱས་པས་ན་འདི་ལ་ཡང་པོ་རོ་སེ་སི་དཔེ་མང་པོ་ཡོད་རེད་ཟེར་ནས་གསུངས་སོང་། དེ་ནས་ད་ཁྱེད་རང་ལ་དམིགས་བསལ་གྱི་ཨ་ནི་སྦེང་ལོར་གྱི་བརྒྱུད་ནས་ཨ་ནི་ང་རང་ཚོ་གི་ཚོགས་པ་གི་ཚོགས་འདུ་ཞིག་ཚོགས་ཀྱི་རེད། དེ་དུས་སྐབས་ལ་ཨ་ནི་ཁྱེད་རང་ལ་ཅིག་གི་རྔན་པ་འདྲ་བོ་དེ་འདྲ་དང་ཨ་ནི་མཇལ་དར་འདྲ་བོ་དེ་འདྲ་ཕུལ་གྱི་རེད་ཟེར། ཨ་ནི་ཁྱེད་རང་འདི་བར་དུ་ཨ་ནི་ཁྱེད་རང་ག་ཚོད་རེ་སི་ཁིའུ་བྱེད་ཐུབ་ཐུབ་བྱེད། ཁྱེད་རང་ཐོག་ནས་རྒྱབ་སྐྱོར་ང་ལ་ཡོད་ཟེར་ནས་ལབ་སོང་། ཨ་ལས་ལགས། ཨ་ནི་ད་མི་ཚང་ནང་ལ་འགྲོ་ཐག་པ་རིང་པོ་འདི་ཡར་འཇུས་འཇུས་པ་མ་ཚད་མི་ཚང་ཕར་ཕྱོགས་ཕྱོགས་དེ་ལ་ཅིག་སོ་སོ་གི་ཐོག་ནས་ཨ་ནི་ཞེད་སྣང་མེད་པ་ཅིག་སྐད་ཆ་འགྲེལ་བཤད་རྒྱག་པ་དང་འགྲེལ་བཤད་རྒྱབ། ཨ་ནི་ཁོར་ཡུག་གཙང་མ་བཟོས་སྟངས་དེ་ཚོ་དེ་འདྲས་ཅིག་དེ་འདྲས་བཞག་ཨ་ཟེར་ནས་ཚང་མ་བསླབ་བྱ་རྒྱབ། ཨ་ནི་སྦྲུལ་དེ་ཡར་འཁྱེར། ཨ་ནི་ཁོ་རང་གི་སྡེ་ཚན་འདྲ་ཞིག་ཡོད་རེད་ལ། ད་ཤིང་ནགས་ཀྱི་ས་ཆ་ག་བ་ག་བ་ཕྱོགས་ལ་ཡིན་ན་ཨ་ནི་འོ་དེ་གི་ཕྱོགས་དེ་ལ་ཨ་ནི་ཆུ་ཡོད་ས་རྩ་ལ་བླུག་གི་ཡོད་ལ། ཨ་ལས་ལགས། འོ་དེ་འདྲ་ཡིན། ཨ་ལས་ལགས། ཨ་ནི་འཕྲིན་ལས་རྣམ་རྒྱལ་ལགས། རྩ་བའི་སྦྲུལ་ལབ་ཡ་དེ་ལ་ད་ལྟ་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་སྦྲུལ་མང་པོ་ཞིག་སྲུང་སྐྱོབ་གནང་ཡོད་རེད་ལ། དེའི་ནང་ལོགས་ནས་སྦྲུལ་ཅིག་སྤྱིར་བཏང་ནས་ཁོ་སྣ་ཁ་མ་འདྲ་མ་འདྲ་བ་ག་འདི་ག་འདི་འདྲ་བོ་ཞིག་ཡོད་རེད། སྦྲུལ་ནང་ལ་ད་ལྟ་ང་ཚོ་དེ་ལ་མང་ཤོས་འདྲ་ཅིག་སི་པེག་ཊི་ཀལ་ཀོ་བྷ་ར་རེད། ཨ་ནི་གཉིས་པ་དེ་ལ་ར་སེལ་ཝའི་པར་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་སའི་ལེན་ཊི་ཀི་ལར་བི་ཡོད་རེད། ཨ་ནི་ཝུལཕ་སི་ནེག་བི་ཡོད་རེད། ཨ་ནི་ད་པའི་ཐོན་ལབ་ཡ་དེ་ཞེ་དྲག་མི་འདུག་ལ། དེ་ལ་པའི་ཐོན་ལབ་ཡ་དེ་ཁོ་ཚར་གཅིག་གཉིས་ཅིག་མ་ཤེས་རག་མ་བྱུང་། ད་མང་ཤོས་ར་ཅིག་སི་པེག་ཊི་ཀལ་ཀོ་བྷ་ར་དང་ར་སེལ་ཝའི་པར་གཉིས་རེད་ལ། ད་འདི་གའི་ཆ་ཚང་དུག་ཞེད་སྣང་ཚ་བོ། ཞེད་སྣང་ཚ་བོ་རེད་ལ། འདི་ག་ལ་དམིགས་བསལ་གྱི་ར་སེལ་ཝའི་པར་དེ་ད་ང་རང་ཚོ་གི་ལབ་དགོས་རེད། ཚང་མ་ནང་ནས་སོ་རིང་ཤོས་ར་སེལ་ཝའི་པར་དེ་རེད་ལབ་དགོས་རེད་ལ། ཨ་ནི་དཔེར་ན་བཞག་ན་དེ་སོ་རྒྱག་དེ་ད་རུས་པ་ཡིན་པ་བྱས། དེ་ནི་ཡར་འགྲོ་བྱས། དེ་ནི་མར་པུ་ར་ཤ་འགེབས་འགེབས་འགེབས་བྱས་ནས་རུལ་འགྲོ་གི་རེད་ལ། གཙོ་བོ་དེ་འོ་དེ། ཡིན་གཅིག་མིན་གཅིག་ད་ངས་ད་ལྟ་བར་དུ་བི་ཌི་ཡོ་བཟོས་བཟོས་ནང་ཚང་མ་ནང་ངས་ལབ་དུས་བར་ཁྱེད་རང་ཚོ་གཟབ་གཟབ་བྱེད་ཨ། ལམ་སང་སླེབས་པ་དང་གཅིག་གི་ག་བ་ག་ས་ལ་གཅིག་སྟོན་དེ་འདྲ་མ་བྱེད། གཞུང་སྨན་ཁང་ཁོ་རང་ལ་རྒྱུགས། ང་རང་ཚོ་DDR སྨན་ཁང་ནང་ལ་ནི་འདི་གི་ཐོག་ནས་དུག་མར་ཤུགས་དེ་མར་བཅག་ཡ་གི་སྨན་ཡོད་རེད། དེ་ནི་ཕར་ཧུབ་ལི་གི་KMC ལ་དེ་འདྲ་ཡོད་རེད། ད་ཁྱེད་རང་ཚོ་རྒྱུགས་ཨ་ཟེར་ནས་ངས་ཀྱི་ང་རའི་ཐོག་ནས་གསལ་བཤད་བྱེད་ཀྱི་ཡོད་ལ། ཨ་ནི་ལགས། ལགས་སོ། ཨ་ནི་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ད་ལྟ་ད་སྦྲུལ་སྲུང་སྐྱོབ་བྱེད་ཀྱི་ཡང་ཅིག་མཁོ་སྤྲོད་ག་ས་ཁོ་རང་ལག་ཆ་དེ་འདྲ་ཡོད་ར། ད་དེ་གའི་ག་འདྲ་ག་འདྲ་ཡོད་ན། ད་དང་པོ་ཅིག་འགོ་འཛུགས་བྱེད་དུས་ཙམ་པ་ང་རང་གི་ཀེམ་སྒེར་པ་ཨ་ནི་དེ་ནས་ཅིག་གཡར་བ་ཡིན། ལག་ཆ་ཅིག་ཨ་ནི་ཁོ་ག་ལ་སོང་། ཁྱེད་རང་ཚོ་ལ་བེད་སྤྱོད་བྱེད་དུ་བྱེད། ཨ་ནི་ང་ལ་དགོས་དུས་ངས་འཁྱེར་གྱིན་གདའ་ཟེར། ལགས་སོ་ལགས་སོ་ཡིན་ད་ཡིན་ལས། དེ་ནས་དེའི་རྗེས་ལ་ཨ་ནི་ང་རང་རང་གིས་ཡང་ཅིག་པེ་ཤ་ཁྲ་ལོ་ཁྲོ་ལོ་ཅིག་གིས་ཉོས་པ་ཡིན། ཨ་ནི་ཡང་ཅིག་ང་རང་ཀེམ་དྲུག་པ་གི་གྲོགས་པོ་བྱོས། ཨ་ནི་ཁོ་གི་མིང་མ་ཐོན་རོགས་བྱེད། ང་རང་གི་ཐོག་ནས་ཁྱོད་རང་གི་ལས་ཀ་བྱེད་འདོད་དེ་ལ་མི་བསྔགས་བརྗོད་ཡོད། ཁྱོད་རང་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་ནས་ངས་ཁྱེད་རང་ལ་འདི་ལག་ཆ་འདི་ཡར་ཕུལ་ཆོག་པ་བྱེད་ཟེར། ཨ་ནི་ཡིན་ད་ཡིན་ཟེར་ནས་ངས་ཐུགས་རྗེ་ཆེ་ཟེར་ནས་འོ་དེ་འདྲ་ཅིག་ཡོད། ཨ་ནི་ཡང་ཕྱི་རྒྱལ་ཁག་ནས་ཨིན་ཇི་པོ་ཅིག་ཡོད་རེད། འོ་དེ་གིས་ཨ་ནི་ཆུ་ལྷམ་བྱས། ཨ་ནི་སྦྲུལ་འཇུ་ཡ་ཡང་ལག་ཆ་བྱས། འོ་དེ་འདྲ་ཅིག་སྤྲད་སོང་ན། ཨ་ལེ་ལགས། ལགས་སོ། ཨ་ནི་ད་ལྟ་ང་ཚོ་ཤེས་རྟོགས་བྱུང་ཡ་ལ་ཡ་ད་ལྟ་འཕྲིན་ལས་རྣམ་རྒྱལ་ལགས་ད་དེ་མོན་གྷོ་ས་གནས་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་ཡང་ད་ཅིག་ཧོབ་ཏ་མེད་ལ་སྡེ་བ་འབྲེལ་ཡོད་དེ་འདྲའི་ཁྱིམ་ཚང་ནང་ལོགས་ལ་འཛུལ་བྱས་དེ་འདྲའི་གནས་སྟངས་བྱུང་ན་ལམ་སང་ཞལ་པར་ཕུལ་བྱས་ཨ་ནི་འཕྲིན་ལས་རྣམ་རྒྱལ་ལགས་སྐད་བཏང་གནང་། འཕྲིན་ལས་རྣམ་རྒྱལ་ལགས་སྐད་བཏང་གནང་གི་འདུག་ལ། ཨ་དེ་དུས་ཡང་འཕྲིན་ལས་རྣམ་རྒྱལ་ལགས་ཡི་དངུལ་ཡོད་ཕྲན་བུ་ཅིག་ད་འབྲེལ་སྲུང་སྐྱོབ་བྱས་དེ་ལ་གནང་གི་འདི་ཅིག་སྐོར་ལ་གང་འདྲ། འདི་འདྲའི་ད་ཅིག་གི་ཕལ་ཆེར་འགྲོ་ཅིག་སོ་སོ་འདོད་པ་ཁོ་རང་སྤྲད་ཀྱི་རེད་ལ། ཨ་ནི་ནམ་ཞག་རྒྱུན་འདྲ་བྱས་ན་ཁ་ཤས་ཀྱིས་ནི་སྒོར་མོ་1000་འདྲ་སྤྲད་མྱོང་། ཁ་ཤས་2000་དེ་འདྲ་སྤྲད་མྱོང་། ཁ་ཤས་སྒོར་མོ་200་སྤྲད་མྱོང་། ཁ་ཤས་ཐུགས་རྗེ་ཆེ་ལབ་མྱོང་། ངས་ལབ་ཀྱི་ཡོད་ཁོང་རྣམ་པ་ཚོ་ལ། ཁྱེད་རང་ཚོ་གིས་བསམ་བློ་བཏང་སོང་། ང་ལ་ས་ཆ་དེ་ཁོ་རང་ལུས་ཡ་མ་རེད། ས་ཆ་ཐག་རིང་པོ་ལུས་དགོས་རེད། ཁྱེད་རང་ཚོ་སྣུམ་རིན་ལ་ནི་ཁྱེད་རང་ཚོ་ང་ལ་སྒོར་མོ་500་དང་700་བར་སྤྲད་ཟེར་ངས་ལབ་ཀྱི་ཡོད། ཨ་ནི་ག་ལབ་ན། དཔེར་ན་བྱས་ན་ངེད་ཀྱིས་ད་ལྟ་ང་རང་ཚོ་གི་ཨ་ནེ་དགོན་པ་དེ་ནས་བརྩིས་པས་ན། ཨ་ནི་ཕ་ཡ་ལ་པུར་གྱི་ཤིང་ནགས་ནང་འགྲོ་དགོས་རེད། ཨ་ནི་ཀེམ་དྲུག་པ་དང་དེ་ཚོ་བརྩིས་ན་ནི་ས་ཕ་ནི་ཕ་ང་ཚོ་གི་ནན་དི་ཀ་ཏི་གི་ཕྱོགས་ཤིང་ནགས་ནང་འགྲོ་དགོས་རེད། ཀེམ་བརྒྱད་པ་བརྩིས་ན་ད་ལྟ་ང་ཚོ་གི་ཏ་རས་ཀྱི་ཤིང་ནགས་ནང་འགྲོ་དགོས་རེད། ཨ་ནི་ཁོ་ཉིན་ལ་ཡིན་ན་རེད། མཚན་ལ་ཡིན་ན་རེད། ཁོ་རང་ཚོ་ག་དུས་ཁ་པར་བཏང་ན་ཡིན་ཤག་ཤག་རེད། ད་ལྟ་ང་ལས་ཀ་ཡང་གཞན་པ་ཅིག་བྱེད་དུས་ཙམ་པ་ཆུ་ཚོད་5་པ་རྗེས་ལ་མ་གཞི་ང་འགྲོ་ཐུབ་མི་འདུག་ག་ལབ་ན། སོ་སོ་གི་ལས་ཀ་འདི་ལ་མ་བྱེད་སྔོན་ལ་ཡང་འདི་ཁས་ལེན་འདི་བྱས་པ་རོ། ཡང་འདི་ལས་ཀ་བྱེད་ཀྱི་བྱེད་ཀྱི་འགྲོ་བས་ན་བཀའ་དེ་འགལ་འགྲོ་གི་འདུག་ལ། འོ་དེ་འདྲ་རེད་ལ། ཨ་ནི་ལགས་སོ། ཨ་ནི་འཕྲིན་ལས་རྣམ་རྒྱལ་ལགས་ད་ལྟ་འབྲེལ་ཡོད་སྲུང་སྐྱོབ་བྱེད་འདི་ལས་གཞན་པའི་ཡང་ཕྱག་ལས་ག་འདྲ་ཞིག་གནང་དགོས་རེད་ཤག་ལ། ག་ཚོད་སྔོན་མ་འདྲ་བྱས་ན་ང་རྩྭ་ཕབ་ག་འགྲོ་གི་ཡོད། མེ་ཤིན་འཁྱེར་ནི། ཨ་ནི་འདི་ནང་བཞིན་ང་རང་ཚོ་གི་སྦག་སྦག་རྙིང་པ་སེ་ཀེན་ཧེན་བཙོང་ཡ་བྱས། མོ་བལ་རྙིང་པ་བཙོང་ཡ་བྱས། འོ་དེ་འདྲ་ལས་ཀ་བྱེད་ཀྱི་ཡོད་ལ། ཨ་ནི་ལགས་སོ། ལགས་སོ། ཨ་ནི་འཕྲིན་ལས་རྣམ་རྒྱལ་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ཉིན་ཤས་གོང་ལ་ཡང་ང་ཚོ་ད་འདུག་འཕྲིན་ལས་རྣམ་རྒྱལ་ལགས་འབྲེལ་བ་བྱུང་བྱས་ད་སྦྲུལ་དངོས་སུ་འཇུས་བསྡད་པའི་གི་བརྙན་ཐུང་དེ་འདྲ་ལེན་ཡས་ཀྱི་འདུག་བཀའ་མོལ་བྱུང་སོང་ཨ་ལ། ལགས་ལགས། དེ་དུས་ང་ཚོ་བཅར་དུས་མཉམ་དུ་ལ་ཨ་ནི་ཡང་ཅིག་ལགས་རེད་རེད་ལགས། དེ་སྦྲུལ་ཕ་གིའི་ཁྱིམ་ཚང་ནང་ལོགས་ལ་ཡ་རྨ་ཁའི་སྤུངས་ས་མང་པོ་ཞིག་བྱས། ཁོ་སྦྲུལ་དེ་མ་རྙེད་ནས་ཁོ་སྐུ་ལས་ཞེ་པོ་བྱུང་སོང་། ལགས་ལགས། ཨ་ནི་དེ་དུས་ཕར་ལོག་དགོས་ཁེལ་ར་ཡང་ང་ཚོ། ལགས་ལགས་ལགས་རེད། ད་ཡང་དགོང་དག་དེ་བ་ལ་ཡང་སྒོ་ནས་ཕར་སྦྲུལ་དེ་འདུག་ལབ་ནས་ཡོད་དུས། ད་ཡང་དེ་དུས་སྒོར་མོ་500་འདྲ་བོ་ཞིག་མ་རེད་མ་རེད་ལ། ཁོ་རང་གིས་འདི་ག་རང་ཕུལ་སོང་ཨ་ལ། ལགས། ད་ཡང་སྒོ་ནས་འགྲོ་དུས་ཡང་ཁོ་དངུལ་དེ་ག་འདྲ་ཡིན་ན་དེ། དངུལ་སྤྲད་དགོས་མ་རེད་ལ། ཨ་ལས་ལགས། དེ་ནས་ང་རང་གིས་ད་ལྟ་བར་དུ་ལ་མི་ཚང་གཅིག་རྩར་འགྲོ་ཚར་ན་ཁོ་བསྐྱར་དུ་ཡང་བསྐྱར་དེ་འདྲས་མ་རག་བྱས་ཡང་བསྐྱར་སྐད་བཏང་ན་ང་པེ་ཤག་དེ་འདྲ་ལེན་གྱི་མེད་ལ། ཨ་ལས་ལགས། ཁོ་ཁར་ཚར་གཅིག་ཡིན་ན་འདྲ་གཉིས་ཡིན་ན་འདྲ་ཁོ་རང་ལེན་པའི་དངུལ་དེ་ག་རང་མ་ཤེས་ཡང་བསྐྱར་དུ་ང་ལ་ཁྱེར་ཤོག་ཟེར་ནས་ང་ལབ་ཀྱི་མེད། ཁོ་རྣམ་པ་ཚོ་ཡིན་ན་བི་ཁོ་རང་ཚོ་རྣ་བ་འགྲོ་ནས་ཡང་སྙིང་རྗེ་ཁྱོད་དཀའ་ལས་མང་པོ་འཕྲད་སོང་ལབ་ནས་ཡང་500་1000་དེ་འདྲ་སྤྲད་མཁན་ཡོད་རེད། ད་དམིགས་བསལ་གྱིས་ང་རང་ཚོ་བོད་པ་འདི་ནང་ལོགས་ལ་ཕལ་ཆེར་ད་མང་ཤོས་འདྲ་ཅིག་ཀེམ་དྲུག་པ། ཀེམ་དགུ་པ། ཨ་ནི་ཀེམ་གཉིས་པ། འདི་ཚོ་ཐོག་ལ་མང་ཞིག་སླེབས་ཀྱི་རེད། ད་དེ་ད་ད་ལྟ་ཕྱིས་སུ་ད་ཏོག་ཙམ་ཉུང་དུ་འགྲོ་སོང་། ཨ་ལས་ལགས། ལགས། ད་སྦྲུལ་ལབ་དུས་ཡང་ང་ཚོ་མི་མང་པོ་ཅིག་ཞེད་སྣང་འདྲ་བོ་བྱེད་ཀྱི་ཡོད་རེད་ལ། ཅིག་སྦྲུལ་མཐོང་བ་དང་ཅིག་བྲོས་འགྲོ་ཡ་དང་ཅིག་ལམ་སང་དངངས་སྐྲག་སྐྱེ་དེ་འདྲ་ཡང་། འཕྲིན་ལས་རྣམ་རྒྱལ་ལགས་ད་ཅིག་ད་ལྟ་ང་ཚོ་ད་སྦྲུལ་སྲུང་སྐྱོབ་གནང་མཁན་བྱེད་དུས་སྦྲུལ་ལ་ལྟ་སྟངས་དེ་ག་འདྲ་འདྲ་བོ་བྱས་ན། ད་མ་རེད། གཙོ་བོ་ང་རང་ཚོ་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་གིས་ཞེད་སྣང་བྱེད་མ་བྱེད་ག་ལ་རོགས་ལ། ལགས། ད་ང་འདྲ་བྱས་ན་ངེད་ཀྱི་སྦྲུལ་རེ་སི་ཁིའུ་བྱེད་ག་འགྲོ་དུས་ཙམ་པ། ང་རང་རང་ཁ་ཅིག་གོ་རེད། ཁོ་ངའི་རྐང་པ་རྩར་འགྲོ་ན་ང་ཙོག་གུ་བསྡད་དེ་གོ་རེད་ད་ལ། ཨ་ལས་ལགས། དེ་འདྲ་ངའི་རྐང་པ་ལ་ཚར་མང་པོ་འཛུལ་འགྲོ་གི་རེད། ཚར་གཅིག་གཉིས་མ་རེད། ཚར་མང་པོ་འཛུལ་འགྲོ་གི་རེད་ཟེར་ན། སོ་སོ་གི་མུ་མེན་ཊི་བྱས་ན་རང་ནི་ཕར་ཕྱོགས་ཕྱོགས་དེ་གི་གྷ་རན་ཊི་བའིཊ་བྱེད་དང་བྱེད་ཀྱི་རེད། རེད། དེ་གི་མཐོང་སོང་ན་སོ་སོ་ལྷོད་ལྷོད་བྱས་ནས་མར་རྒྱབ་བཤིག་རྒྱབ། ཨ་ནི་ཕར་ཕྱོགས་ཚུར་ཕྱོགས་སུ་རོགས་པ་དེ་འདྲ་འདུག་ན་རེད། ཡང་སྐྱེས་པ་ཁྱོ་ག་དེ་འདྲ་ཡོད་ན་རེད། ཡང་སྐྱེས་པ་ཁྱོ་ག་ཁོ་རང་ཡིན་ན་བས་ཡང་ཕར་ཕྱོགས་ཚུར་ཕྱོགས་བུ་དེ་འདྲ་ལ་ཡིན་ན་རེད། ཅིག་ད་སོ་སོ་ལོ་ཆུང་བ་ཡོད་ར་ཅག་དེ་ཚོ་སྐད་བཏང་ནས་ག་འདྲ་བྱེད་དགོས་འདུག་རྩ་བ་ཉིད་ནས་དངངས་སྐྲག་ཁྱོན་ནས་མ་བྱེད་ལབ་ཡ་ཡིན། ཨ་ནི་ད་ང་རང་གི་པར་སོ་ནལ་ལི་ལབ་ཡ་དེ། ད་དེང་སང་དུས་ཚོད་དེ་ལ་སྦྲུལ་གྱི་སྒོ་ང་བཏང་ཚར་བའི་དུས་ཚོད་རེད། བཏང་ཚར་དུས་ཨ་ནི་ད་ཕྲུ་གུ་ཤར་རེད། ད་ང་ཚོ་མ་ཟེར་ན་སྒོ་ང་གས་མ་གས་ཀྱི་དུས་ཚོད་འདྲ་ཞིག་སླེབས་འགྲོ་གི་རེད། ད་སྦྲུལ་དུས་ཡང་ད་ད་ལྟ་ཉི་མ་ཁ་ཤས་འགྲོ་སོང་། སྦྲུལ་དུས་ཡང་ག་ལ་ན་ཡང་སེ་ཡང་སེ་ཕོན་སླེབས་བསྡད་འདུག་ལགས། ཉི་མ་གཅིག་ལ་མོ་གོ་ལ་ནས་བི་ཚར་གཅིག་ད་ཡོད་ཡོད་རེད་ཤག་ཨ་ལས་ལགས། ཨ་ནི་མང་སར་བརྩིས་ན་ཚར་གསུམ་དེ་འདྲ་སླེབས་ཀྱི་འདུག་ཨ་ནི་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ཟེར་ཞུ་ཡ་ཡིན། འདི་ག་ལ་དམིགས་བསལ་གྱིས་ང་རང་ཚོ་ཁོར་ཡུག་གཙང་མ་མ་བཞག་ན་ནང་ལ་ཕལ་ཆེར་པོ་ར་གཞོན་སྐྱེས་ལྷག་ཆེ་ང་ཚོ་གི་རྒན་གོག་ཁ་རྐྱང་ཡོད་རེད། ཨ་ནི་རྒན་གོག་ལ་ནི་སྙིང་རྗེ་པོ་ར་བསམ་མེད་ཁ་རྐྱང་རེད། ཁ་ཤས་མིག་ཡག་པོ་མཐོང་གི་རེད། ཁ་ཤས་མིག་མཐོང་གི་མ་རེད། ཨ་ནི་བའིཊ་དེ་འདྲ་བྱས་སོང་ན་ལམ་སང་ས་ཌན་ལི་ང་རང་ཚོ་གི་མུ་མེན་ཊི་བྱེད་ཐུབ་མ་རོགས་ལ། འོ་དེ་གི་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ད་འདི་ལས་འཕྲོས་བྱས་ད་ཡང་ཅིག་འཕྲིན་ལས་རྣམ་རྒྱལ་ལགས་ད་ད་ལྟའི་ཆ་ལ་ད་སྦྲུལ་འཇུ་ཡས་རེད། དེ་ག་ནང་བཞིན་ཡང་ཕྱག་ལས་གཞན་པ་དེ་གནང་གི་འདུག་ཨ་ལ། ད་འཕྲིན་ལས་རྣམ་རྒྱལ་ལགས་ཡང་ཐོག་མར་ད་ཅིག་འཚར་ལོངས་བྱུང་ས་རེད། སློབ་གྲྭ་འགྲིམ་ས་རེད། དེ་གའི་གང་དེ་གང་དེ་འདྲ་ཆགས་ཡོད་ན། ད་ང་རང་ཡིན་ཡ་ད་ཀོ་ལི་གྷལ་གཞིས་ཆགས་ནས་རེད་བ་ལ། ཨ་ནི་ཀོ་ལི་གྷལ་གཞིས་ཆགས་ལ་ཨ་ནི་གྲོང་སྡེ་བི་ནས་རེད། ཨ་ནི་ད་ང་རང་ཚོ་གི་སློབ་གྲྭ་ནི་ང་རང་ཚོ་ད་ག་ལ་བར་ཀོ་ལི་གྷལ་གྱི་སློབ་གྲྭ་ཡོད་ན་མེད་ན་ང་རང་ཚོ་ད་སམ་བྷོ་ཊ་ད་དེང་སང་སམ་བྷོ་ཊ་ཆགས་བསྡད་ཡོད་རེད་བ་ལ། རེད། འོ་དེ་འདྲ་རང་རེད་ལ། ད་འདི་མ་གཞི་གཞན་པ་དམིགས་བསལ་གྱི་ང་རང་ཚོ་གི་སློབ་སྦྱོང་མཐོན་པོ་དེ་འདྲ་གས་བཅོལ་ཡོད་མ་རེད། འཛིན་གྲྭ་དྲུག་པ་བདུན་པ་ནང་ལ་འགྲོ་རེད། ཨ་ནི་གཅིག་གི་ཆུང་དུས་ག་ལ་ཕ་གའི་ཕ་མ་ཆ་ལ་གཅིག་གི་ཨ་ནི་ ཊེག་ཊར་རོ་བཏང་། ཨ་ནི་ལོ་རི་དེ་འདྲས་བཏང་། ཨ་ནི་དེ་ནང་བཞིན་བྷས་དེ་འདྲས་ཀོན་ཌག་ཊར་བྱས། བྷས་དེ་འདྲས་བཏང་། དེ་འདྲས་མང་པོ་བྱས་བསྡད་རེད་ལ། ད་དམིགས་བསལ་གྱི་དེ་འདྲས་ཅིག་གི་སློབ་སྦྱོང་མཐོན་པོ་དེ་འདྲས་གས་བཅོས་ཡོད་མ་རེད་ལ། ལགས་སོ། འཕྲིན་ལས་རྣམ་རྒྱལ་ལགས། ད་ཅིག་ད་ལྟའི་ཆ་ལ་ཡ་སྦྲུལ་སྲུང་སྐྱོབ་གནང་མཁན་ཅིག་ཆགས་བསྡད་ཡོད་རེད། སྦྲུལ་ག་ལ་གང་འཚམ་ད་འཇུས་འདུག་ཨ་ལ། ཨ་ནི་ད་ཅིག་ཡང་ང་རང་ཚོ་བོད་མིའི་སྤྱི་ཚོགས་རེད། མོན་གྷོ་གཞིས་ཆགས་རེད། དེ་ག་ནང་བཞིན་ཀོ་ལི་གྷལ་རེད། ད་དེ་འདྲས་ཅིག་བོད་མི་ཚོ་གིས་ད་འཕྲིན་ལས་རྣམ་རྒྱལ་ལགས་ལ་ཡ་གཟིགས་ཕྱོགས་ཅིག་ཡོད་ར། ལྟ་ཕྱོགས་ཅིག་སྦྲུལ་འཇུ་མཁན་ཡིན་པའི་གི་ཆ་ནས་འདི་ག་འདྲ་འགྲོ་བཞིན་འདུག་ད་འདི་ད་ང་རང་ཚོ་གི་ཅིག་ད་ཁ་ལོ་སྣ་མིན་སྣ་ཚོགས་ཤིག་ནང་ལ་བསྡད་བཞག་དེ། ཁ་ཤས་ཅིག་གིས་དངོས་གནས་ཁོ་རང་དཔེ་བཀའ་དྲིན་ཆེན་པོ་ཡིན། ཁོ་གིས་དངོས་གནས་ཁོ་རང་ནང་ལ་སླེབས་ནས་སྦྲུལ་དེ་འདྲ་སྲོག་སྐྱབས་བྱས་སོང་ལབ་ནས་དངོས་གནས་མཐོང་དེ་འདྲ་འགྲིག་གི་འདུག་ཁ་ཤས་ཅིག་ཨ་ར་ཁོ་དེ་སྦྲུལ་འཇུ་མཁན་རེད། ཁོ་གང་ཐ་ཁོ་རང་མ་སི་ནེག་རེ་སི་ཀིའུ་རེད་ལབ་ཅིག་དེ་འདྲ་མང་པོ་ཅིག་ཡོད་རེད། རེད། ད་ངེད་ཀྱིས་ད་ལྟ་རྒྱ་གར་གྱི་ཡུ་ཊུབ་པར་ནང་ལ་མང་པོ་ཅིག་ཡོད་རེད། རྒྱ་གར་གྱི་མ་ཟེར་ན་ पैसा दो नहीं दो वो आपके ऊपर डिपेंड होता है। पर जो सांप का जो सुरक्षा करता है उसको इज्जत जरूर दो ཟེར་ནས་ལབ་ཀྱི་ཡོད་རེད། ཨ་ནི་ང་ཚོ་གི་ད་ལྟ་ཨ་ནི་ད་ལྟ་ང་རང་གི་དེ་ལུང་པ་གི་སྐད་དེ་ནང་ལ་ང་གཅིག་ལབ་ཆོག་ཞིག ಸ್ನೇಹಿತರೆ, ನಮ್ಮ ಹಾವು ಹಿಡಿಯೋರು ಎಲ್ಲರೂ ಹಂಗೆ ಅಂತಾರೆ, ಇವನು ಹಾವು ಹಿಡಿಯೋನಪ್ಪ, ಇವನು ಏನು ಹಂಗೆ ಅಂತ ಹೇಳ್ತಾನೆ. ದಯವಿಟ್ಟು ಆ ಥರ ಹೇಳಕ್ ಹೋಗ್ಬೇಡಿ. ಯಾವುದೇ ಇದ್ರೆ ಒಂದು ಪ್ರಾಣಿ ರಕ್ಷಣೆ ಮಾಡೋರು ಮನುಷ್ಯ, ಅದಕ್ಕೂ ರೊಕ್ಕ ಇದ್ರೆ ಸರಿ, ಇಲ್ಲದೆ ಹೋದ್ರೆ ಸರಿ, ಅದಕ್ಕೂ ಮರ್ಯಾದೆ ಕೊಡಬೇಕು ಅಂತ ನಾನು ವಿನಿಸ್ತೀನಿ. ದಯವಿಟ್ಟು ಅವ್ರಿಗೆ ಮರ್ಯಾದೆ ಕೊಡ್ರಿ. ಯಾಕಂದ್ರೆ ಕೆಲವು ಜನ "ಏ, ಇವನು ಹಾವು ಹಿಡಿಯೋನು, ಇವನು ಹಾವು ಹಿಡಿಯೋನು" ಅಂತ ಮರ್ಯಾದೆ ಕೊಡಲ್ಲ. ದಯವಿಟ್ಟು ಮರ್ಯಾದೆ ಕೊಡಿ ಅಂತ ನಾ ಹೇಳ್ತೇನೆ. ཨ་ནི་ད་ལྟ་ང་རང་བརྩིས་ན་ང་ཚོ་གི་སྦྲུལ་འཇུ་མཁན་ལབ་ན་ཅིག་སྡུག་ཅག་ཞེ་པོ་བརྩི་མཁན་འདྲ་བོ་ཅིག་ཁ་ཤས་ཀྱིས་མཐོང་ན་སྙིང་རྗེ་སྲོག་སྐྱབས་བྱེད་མཁན་ལབ་ན་དགའ་སྣང་ཞེ་པོ་ཅིག་རེད། གཙོ་བོ་འདི་ལ་ལས་ཀ་ག་འདྲ་བྱེད་ན་འདི་ལ་ཆེ་ཆུང་ཁྱོན་ནས་ཡོད་མ་རེད། ཁྱེད་རྣམ་པ་ཚོ་གིས་པེ་ཤ་སྤྲད་ན་འདྲ་མ་སྤྲད་ན་འདྲ་ཕར་ཕྱོགས་ཕྱོགས་དེ་ལ་མཐོང་བྱེད་རོགས་གནང་ཟེར་ནས་ང་རེ་སྐུལ་ཡིན། ཨ་ནི་ང་རང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་གིས་ག་བ་ལ་ཕེབས་ན་པའི་བཀའ་དབང་ད་ཅིག་དབང་གནང་བསྡད་པའི་སྐབས་ལ་ག་རེ་གསུང་གི་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་རེད། ཚང་མ་ལ་མཐོང་བྱེད་དགོས་རེད་ཟེར་ལབ་པ་རེད། གཙོ་བོ་དེ་མཐོང་བྱེད་རོགས་གནང་ཟེར་ཞུ་ཡ་ཡིན། འཕྲིན་ལས་རྣམ་རྒྱལ་ལགས་ད་ལྟ་ཀར་ནཱ་ཊ་ཀ་སྐད་ནང་ལ་ཅིག་གསུངས་སོང་ཨ་ལ། འདི་ནང་ལ་ཅིག་གཙོ་བོ་ག་རེ་གསུངས་ཡོད་མེད་དང་ཨ་ནི་ཡང་ཅིག་ས་གནས་ཡུལ་མི་གིས་ཡང་དེ་འདྲའི་སྦྲུལ་དེ་འདྲའི་སྲུང་སྐྱོབ་བྱེད་ག་སྐད་བཏང་བ་དེ་འདྲ་བྱུང་ཡོད་ན། རེད་ལ། ད་ལྟ་དམིགས་བསལ་གྱིས་ང་རང་ཚོ་རྒྱ་གར་ཁག་ནང་ལ་ནི་དཔེ་མང་པོ་སྐད་བཏང་ཡོད་རེད། ད་ལྟ་ངེད་ཀྱིས་རེ་སྐུལ་ཞུས་པ་ནང་བཞིན་རེད། ད་ལྟ་ང་རང་ཚོ་གི་ཁྱེད་རྣམ་པ་ཚོས་ཕྱག་དངུལ་སྤྲད་ན་འདྲ་མ་སྤྲད་ན་འདྲ་ཨ་ནི་ཡིན་གཅིག་མིན་གཅིག་སྲོག་སྐྱབས་བྱེད་མཁན་དེ་ལ་མཐོང་སྤྲད་རོགས་གནང་ཟེར་ཞུས་པ་ནང་བཞིན་ད་ལྟ་ངས་ཀར་ནཱ་ཊ་ཀའི་ཐོག་ནས་འདི་ག་རང་རེ་སྐུལ་ཞུས་པ་ཡིན། ཨ་ནི་ད་ལྟ་དཔེར་ན་བཤད་ན་ང་རང་ཚོ་འདི་གི་ཨེ་རི་ཡ་ནང་ལ་ད་ལྟ་ཅིག་ག་ལབ་དགོས་རེད། སྲིད་ལངས་རྒྱུ་བཟོ་འདྲ་ཅིག་དཔེར་ན་བཤད་ན། ད་ནས་དེ་ལ་ཨིན་དུར་ནང་ལ་ཐག་པ་རིང་པོ་རེ་སི་ཀིའུ་ཅིག་བྱས་བསྡད་པས་ན། ད་དེ་ཉི་མ་ཁ་ཤས་རྗེས་ལ་ནན་དི་ཀ་ཊལ་རེད། ནན་དི་ཀ་ཊལ་ལ་ཡང་ཐག་པ་རིང་པོ་གི་ཅིག་སྲིད་ལ་ལངས་བསྡད་ན། ཡང་དེ་ནས་ས་ཕ་ནི་ཕ་ཀོ་པ་དེ་བས་རེད། ད་ང་རང་ཚོ་གི་དེ་ཨེ་རི་ཡ་ནང་ལ་ཀོ་པ་ཨིན་དུར། ཨ་ནི་དེ་ནས་ཨ་ག་རི་ར་མ་པུར་ཨོན་གུན་ད་དེ་ནས་ཕྱོགས་མང་པོ་བཞུགས་ཡོད་རེད་ལ། ནན་དི་ཀ་ཊ་ཨ་ནི་དེ་ནས་ཧུ་ལི་ཝོན་ཌ། ཨ་ནི་ད་ཀན་དལ་གི་རི་དེ་ཕྱོགས་ལ་ཨོ་གིན་གི་རི། ད་དེ་ཕྱོགས་ནང་ལ་དཔེར་ན་བཤད་ན་ཀུ་སུར་ད་དེ་ནས་དེ་ཨེ་རི་ཡ་ཚང་མ་ང་ལ་སྐད་བཏང་གི་རེད་ལ། ང་རང་ཚོ་གི་དཔེར་ན་བཤད་ན་ད་མོན་གྷོ་གི་མངའ་སྡེ་ལ་གི་རེད་ལ། དེ་གི་ཨེ་རི་ཡ་ཚང་མ་གི་ང་ལ་སྐད་བཏང་གི་རེད། ད་ང་རང་གི་དགོང་དག་མཚན་ཆུ་ཚོད་10་པ་ཡིན་ན་འདྲ་11་ཡིན་ན་འདྲ་ད་མང་ཤོས་རེ་ཅིག་ང་མཚན་ཆུ་ཚོད་11་ལ་འགྲོ་མྱོང་། ཨ་ནི་ཉི་མ་གཅིག་ཁོ་རང་ལ་ཐག་པ་རིང་པོ་བེད་ཕོ་རེསི་ཊི་ཌི་པཱར་ཊི་མེན་ཊི་གི་ལས་ཀ་བྱེད་མཁན་ཚང་མ་གིས་ཧང་སངས་ཏེ། ད་ཁྱོད་ད་ལྟ་རང་སླེབས་ནས་གཡུག་སོང་བ་ཡིན་ལ་ཡང་སར་སྐད་བཏང་གི་འདུག་ག་རེ་བྱེད་དགོས་རེད་ལབ་དེ། ཡང་ཡང་བསྐྱར་འགྲོ་རེད། ཡང་ད་ལྟ་ངས་འདིར་རང་གཅིག་གཡུག་སོང་བ་ལབ་དེ་འདྲ། དེ་འདྲ་ཚར་མང་པོ་བྱུང་བ་རེད་ལ། ཉི་མ་རེ་རེ་ཚར་གསུམ་གསུམ་བཞི་བཞི་དེ་འདྲ་རེ་སི་ཀིའུ་བྱེད་ཐུབ་ཀྱི་རེད་ལ། ག་ལ་ན་ཁོ་ག་ལ་ན་གཞིས་ཆགས་ཆེན་པོ་བྱས་རྒྱུ་ངས་སྔོན་མ་ཕོ་རེསི་ཊི་ཌི་པཱར་ཊི་མེན་ཊི་གི་མི་གཅིག་བཞག་ཡོད་རེད། ཨ་ནི་ད་དེ་ཡང་ཡ་ལ་པུར་ཕྱོགས་ལ་ཊ་རན་སི་པོར་ཊི་བཏང་རེད་ཟེར། ད་ཕོ་རེསི་ཊི་ཌི་པཱར་ཊི་མེན་ཊི་ཡིན་ན་བི་ལམ་སང་ང་ལ་ཁ་པར་སླེབས་ཀྱི་རེད། འཕྲིན་ལས་ལགས་དེ་འདྲ་དེ་འདྲ་རེད་འདུག་ཨ་ནི་ཁྱོད་དེ་ལ་ཅིག་འགྲོ་རོགས་བྱེད་ཟེར་ནས་ང་རང་ཚོ་གི་ཐོག་ནས་ཁྱེད་རང་ལ་རེ་སྐུལ་ཞུ་གི་ཡོད་ལབ་ཀྱི་རེད། ཨ་ནི་ལགས་སོ་ཡིན་ད་ཡིན་ཟེར་ནས་ལམ་སང་འགྲོ་ཞུ་གི་ཡོད་ལ། ད་ང་རང་ཚོ་གི་བོད་པ་དང་ཀར་ནཱ་ཊ་ཀ་གཉིས་བརྩིས་ན་ཀར་ནཱ་ཊ་ཀ་ཕྱོགས་ལ་མང་ང་འགྲོ་གི་ཡོད་ལ། ད་འདི་རེ་སི་ཀིའུ་བྱེད་ག་ལ། ལའོ། འདི་ག་ལ་ཨ་ནི་ཀར་ནཱ་ཊ་ཀ་ལ་དཔེར་ན་བཤད་ན་ཀར་ནཱ་ཊ་ཀ་ནང་ལ་རྒྱ་གར་ནང་ལ་ག་འདྲ་ཡོད་རེད། སྲོག་སྐྱབས་མཁན་སླེབས་ན་སྐྱབས་པ་རེད། དེ་མ་བྱས་ན་ལམ་སང་བསད་རྐྱང་རེད་ལ། ད་ང་རང་ཚོ་བོད་པ་ནང་ལ་དངོས་གནས་རྒྱལ་བ་རིན་པོ་ཆེ་གི་མི་ཡིན་ལ་ནི་ད་བྱམས་སྙིང་རྗེ་ལ་དེ་ཅིག་ཡོད་དུས་ཙམ་པ་ཏོག་ཙམ་ག་འདྲ་བྱས་ན་ཅིག་ཐབས་ཤེས་དང་སྲོག་སྐྱབས་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ལ། ད་ཕར་ཕྱོགས་ཕྱོགས་ལ་ཡང་དངོས་གནས་ལབ་ན་འཇོག་སོང་བ་རེད་ཟེར་ན་ཅིག་གི་ཞེ་དྲག་ཞེ་དྲག་དེ་ཡོད་མ་རེད་ལ། ཡང་ལམ་སང་ཞུས་ཤོག་ལབ་ཡ་དེ་འདྲ་བྱེད་རོགས་ལ་དེ་འདྲ་མང་པོ་བྱུང་བ་རེད། ད་ཕྱིས་སུ་ཝའིལ་ཌི་ལའིཕ་འདི་ཆགས་ནས་བྱས་ནས་ཨ་ནི་ཉེས་པ་ད་ཨ་ནི་འདི་ག་ལ་ཁོ་རང་ཚོ་གི་བཙོན་ཁང་ནང་ལ་བདག་གི་ཡིན་ཟེར་ནས་ད་ལྟ་སྦྲུལ་བསད་ན་ཉེས་པ་ཡོད་རེད་ལ། ཟླ་བ་6་གི་བཙོན་ཁང་ནང་ད་ཨ་ནི་ཆད་པ་ཕལ་ཆེར་60,000་70་ཅིག་ཆད་པ་ཡོད་རེད་ལ། འོ་དེ་འདྲ་ཡིན་ཙང་ནི་ད་བསད་ཡ་དེ་དཔེ་ཉུང་དུ་ཞེ་པོ་འགྲོ་རེད། ཧང་སང་ཡ་ཉུང་འགྲོ་ཚར་རེད། འོ་དེ་འདྲ་རེད་ལགས། ལགས་སོ། འཕྲིན་ལས་རྣམ་རྒྱལ་ལགས། ད་ཡང་ཅིག་ཡུལ་མི་གི་ཁྱིམ་ཚང་དེ་འདྲ་ནང་ལ་ཕྱིན་ཤག་ཨ་ནི་ཡང་བོད་པ་ད་ཁྱིམ་ཚང་ད་ཡིན་པ་ར། ཡང་བོད་པ་དང་ཡུལ་མི་ཚོ་གི་ཅིག་འཕྲིན་ལས་རྣམ་རྒྱལ་ལགས་ལ་འགྲུལ་བཞུད་ངེས་རེད་ལན་ལྟ་ཕྱོགས་ཅིག་ཡོད་ར། དེ་ག་འདྲ་ཁྱད་པར་ ང་རང་ཚོ་རྒྱ་གར་ཁོ་རང་གི་བོད་ཁོ་རང་མཐོང་ཆེ་ཆུང་ཁ་ཁ་ཡོད་ར་ལ། ད་ངས་འདི་ལབ་མ་ང་རང་ཚོ་བོད་པ་མི་སྡུག་ཅག་རེད་ལབ་གོ་མ་རེད་ད། རེད། ཅིག་ང་རང་ཚོ་གི་མི་དངོས་གནས་ཁོ་རང་ནང་པ་སངས་རྒྱས་མི་ད་རེད་ཟེར་ན་ཨ་ནི་དེ་ཅིག་ཡང་ད་རྒྱལ་བ་རིན་པོ་ཆེ་ཁོང་གསུངས་པ་ནང་བཞིན་རེད། ད་མཇིང་པ་སྒང་ལ་ཞག་རྩི་ཡོད་ཟེར་ནས་ན་བྱས་རེད་ལ་ནས་ཞིག་རེད་ལ། དེ་ཞེ་དྲག་འདི་ཡོད་མ་རེད་ལ། ཁོ་འགྲུལ་བཞུད་ངེས་རེད་ལ་ཞིག་དེ་འདྲས་ཞིག་ད། ཡུལ་མི་ཚོས་ཆེ་མཐོང་མང་ཅིག་དེ། ཕར་ཕྱོགས་ཕྱོགས་ལ་མང་ང་ཡོད་རེད་ལ། མཐོང་བེད་ཁོ་རང་མང་གི་རེད་ལ། ཁོ་རང་ཚོ་གི་སླེབས་པ་དང་ལམ་སང་ཨོ་ཨ་ན་ཧ་ཝི་ན་རཀ་ཤ་ཀ་ར་བན་དུ་ལབ་གི་རེད། ལམ་སང་ཞིག་ཐག་པ་རིང་པོ་སྲོག་སྐྱབས་བྱེད་མཁན་སླེབས་སོང་ལབ་གི་རེད། ང་ཚོ་དེ་ལ་ཡང་ལམ་སང་འགྲུལ་བཞུད་ངེས་སླེབས་སོང་ལབ་ལམ་སང་བ་དེ་རེད། ད་དཔེ་དེ་ང་རང་ཚོ་གི་ད་ག་ལ་བ་ལག་པ་ཕྱི་ནང་དེ་ཐ་སྙད་དེ་བ་ལ་གཅིག་གི་འཇུ་ཡས་དང་གཅིག་གི་སྲུང་སྐྱོབ་བྱེད་ཡས་ སྲུང་སྐྱོབ་བྱེད་ཡས་དེ་གི་མིང་ཨེ་འདྲ་སྐོར་ཤོར་རེད་རྒྱབ་པ། ཨ་ནི་ང་རང་ཚོ་ཕ་གིར་སླེབས་པ་དང་ལམ་སང་ཇ་བཏུང་དེ་ལ་སྐད་ཆ་གཅིག་གི་རེད། ང་ཚོ་འདི་ནས་བོད་པ་ནང་ལ་ཡིན་ན་ད་ཁོ་ཐག་པ་རིང་པོ་འཇུ་ངེས་རེད་ལ་དེ་ཚུར་ཤི་ངེས་རེད་བྱས་ངེས་འདྲ་ཅིག་ཡོད་རེད་ལ། ད་ལྟ་བར་དུ་ད་བྱས་མ་སོང་ལ་ཕིར་བི་དེ་འདྲའི་འདྲ་ཏོག་ཙམ་ཡོད་རེད་ལ། ལགས། ད་ཡང་ཡུལ་མི་ཚོ་ཁྱིམ་ཚང་ནང་ལ་འདུག་འཕྲིན་ལས་རྣམ་རྒྱལ་ལ་བཅར་དུས་འགྲུལ་སྲུང་སྐྱོབ་གནང་ག་ཨ་ནི་ཡང་ཁོ་རང་ཚོ་གི་ཡང་ཅིག་དངུལ་རིན་པ་ཕུལ་ཡས་ཆོག་ལ་དེ་ག་འདྲ་འགྲོ་སོང་། དེ་ཚོ་ཁོ་རང་ཚོ་ང་ཚོ་གི་པེ་ཤག་འདི་སྤྲད་རེད་ད་སྤྲད་དགོས་རེད་ལ་ལབ་མ་རེད། ཁོ་རང་ཚོ་རང་ཁོ་རང་གི་ཁོ་རང་ཚོ་ཕོ་རེསི་ཊི་ཌི་པར་ཊི་མེན་ཊི་རྒྱ་གར་དེ་ལ་ཁོ་རང་ཚོ་སྤྲད་བསྡད་ཡོད་ས་ར། ང་སླེབས་པ་ན་ཁོ་རང་ཚོ་གི་ད་ད་ལྟ་བར་དུ་ལ་མང་ཤོས་ར་ཅིག་རྔན་པ་སྤྲད་མཁན་སྒོར་མོ་2000་བར་དུ་སྤྲད་སོང་ལ། རྒྱ་གར་ནང་ལ། ཨ་ནི་1500 300 800 200། ཁོ་རང་ཚོ་ག་དུས་སླེབས་ན་འདི་ལ་ཡིན་གཅིག་མིན་གཅིག་ཇ་བཏུང་ཡ་སྤྲད་དགོས་རེད། ཁོ་གི་སྲོག་སྐྱབས་བྱེད་ག་སླེབས་རེད། ཁོ་གི་ང་ཚོ་ལྷ་དེ་སྐྱབས་ག་སླེབས་རེད་ཟེར་ལབ་གི་རེད། ད་ཡིན་ཡང་ད་ཁོ་ཚོ་གི་ལྷ་ནག་དེ་བ་ད་ལ་ཁོ་ཚོ་ལྷ་བརྩི་གི་ཟེར་ན་ཞེད་སྣང་འདི་ཁོ་རང་གི་ར་ནི་ཁོ་དེ་འདྲ་ཆགས་འགྲོ་གི་རེད་ལ། ཨ་ལེ་ལགས། འཕྲིན་ལས་རྣམ་རྒྱལ་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ཡང་ང་རང་ཚོ་མི་ཅིག་ཡིན་པའི་ཆ་ནས་ཡང་དུད་འགྲོ་སེམས་ཅན་ལབ་དུས་ཡང་ཅིག་ང་ཚོ་འགྲོ་བ་ལོགས་ཀ་ཅིག་ཆགས་ཀྱི་ཡོད་དུས། འཕྲིན་ལས་རྣམ་རྒྱལ་ལགས་ཀྱིས་དུད་འགྲོ་སེམས་ཅན་ལ་ལྟ་སྟངས་བརྗོད་ལ་སྦྲུལ་གཙོས་པའི་འདི་ག་འདྲ་འགྲོ་ཅིག་ང་ག་ལ་བར་ད་ཅིག་གི་དེ་འདྲའི་རེ་རེ་སྲོག་སྐྱབས་བྱས་ར་ད་དངོས་གནས་སེམས་པ་ལ་ཡ་ཡོད་དགའ་སྣང་ཡོད་ལ། ཅིག་འཕྲིན་ལས་སྐུ་ཅིག་དེ་འདྲའི་ཅིག་ངོ་རོགས་བྱས་ཐག་པ་རིང་པོ་ཅིག་དེ་འདྲའི་འདུག་དེ་འདྲའི་སྲོག་སྐྱབས་བྱས་ན། བས་ད་ང་རང་སེམས་པ་ནང་ལ་དགའ་སྣང་འདྲ་ཅིག་ད་དེ་རིང་ཉི་མ་དེ་ནས་ཡང་སྲོག་སྐྱབས་ཅིག་བྱས་རག་སོང་ཨ། དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་ཅིག་སྒྲུབ་པ་རག་སོང་ནས་དངོས་གནས་ཁོ་རང་སེམས་པ་ལ་ཡ་ཡོད་དགའ་སྣང་ཡོད། རེད། ཨ་ནི་གཅིག་ཕར་ཕྱོགས་ཕྱོགས་དེ་ལ་འཇུས་དུས་ཙམ་པ་དཔེ་ཡ་ཡོད་བྱམས་སྙིང་རྗེ་ཆེ་སོ་སོ་ལ་བའི་རྩ་བ་ཉིད་ནས་ཉེན་ཁ་མེད་པ་བྱས་ཕར་ཕྱོགས་ཕྱོགས་དེ་ལ་ཞེད་སྣང་དང་ཨ་ནི་རྨ་མ་བཟོ་བ་ཅིག་འདི་ང་རང་གི་ཡ་ཡོད་དོ་སྣང་བྱས་ནས་100%ཐམ་པ་དཔེ་ཕར་ཕྱོགས་ཕྱོགས་དེ་ལ་རྨ་མ་བཟོ་བའི་གི་ཐབས་ཤེས་བྱེད་ཀྱི་ཡོད་ལ། འདི་ལོས། འདི་ཅིག་གསུངས་ན། ད་ཅིག་སྦྲུལ་འཇུ་ཡས་ལས་དེ་ཁོ་ལས་སླ་པོ་ཅིག་མ་རེད་བ་འཕྲིན་ལས་རྣམ་རྒྱལ་ལགས། ཅིག་ཡང་སྦྲུལ་འཇུ་ཡས་ལས་དེ་ད་ཐ་སྙད་དེ་ཡག་པོ་མི་འདུག་སྦྲུལ་སྲུང་སྐྱོབ་གནང་ཡས་བརྗོད་ར་འདི་ལ་ཡང་ཅིག་ཁོ་ག་ལང་ཙམ་སློབ་སྦྱོང་རེད་ཉམས་མྱོང་ཅིག་དགོས་ར། འཕྲིན་ལས་རྣམ་རྒྱལ་ལགས་ཡང་འདི་གའི་སྦྲུལ་སྲུང་སྐྱོབ་གནང་ཡས་འདི་ག་ལ་སློབ་སྦྱོང་རེད་དེ་འདྲ་ཁྱེད་ཅིག་གནང་ཡོད་ན། དེ་འདྲ་དམིགས་བསལ་གྱི་དེ་འདྲ་ཁྱེད་ཊེ་ནིང་ཡོད་མ་རེད་ལ། ད་ང་རང་ཚོ་གི་ག་རེ་ཆུང་དུས་ཁོ་རང་ནས་ད་གཞིས་ཆགས་སྤུ་གུ་ལབ་དུས་ཙམ་པ་ཅིག་གི་སྦྱིན་བདག་རྒྱག་ཡ་ད་ཨ་ནི་སྡིག་སྲིན་དང་སྦྲུལ་དེ་འདྲ་འཇུ་ཡ་དེ་འདྲ་ཅིག་སྔོན་མ་ཆུང་དུས་ཁོ་རང་ནས་ཅིག་ངན་པ་འདྲ་ཅིག་ཡོད་རེད་ལ། ད་འདི་ཁོ་རང་གི་ཨ་ནི་སོ་སོ་གི་ད་གོམས་གཤིས་འདྲ་བོ་བྱས་ནས་འཇུ་དུས་ཁོ་རང་ལ། ཨ་ནི་ད་དམིགས་བསལ་གྱི་ག་ལ་བོར་ད་དེ་འདྲའི་སི་པེ་ཤལ་ཊེ་ནིང་འདྲ་བོ་དེ་འདྲ་ཅིག་གང་ཡོད་མ་རེད་ལ། ལགས་སོ། ཨ་ནི་བརྒྱུད་ལམ་འདི་བརྒྱུད་བྱས་ད་ཡང་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ད་ང་རང་ཚོ་དེ་གཞིས་ཆགས་བཙན་བྱོལ་བོད་མིའི་གཞིས་ཆགས་བོད་མི་རེད། ཨ་ནི་ཡང་དེ་ས་གནས་མི་མང་རེད། ཁོ་རང་ཚོ་ལ་ཅིག་གསུང་ཡས་དེ་འདྲ་ཡོད་ན། ངས་ད་ནི་ད་ཅི་ཁོ་རྣམ་པ་ཚོ་ལ་ཞུ་བ་ནང་བཞིན་རེད། གཙོ་བོ་དེ་ང་རང་ཚོ་ནང་ལ་རྒན་གོག་མང་པོ་ཡོད་རེད། ཨ་ནི་འདི་གི་ཁོར་ཡུག་དེ་ཡིན་གཅིག་མིན་གཅིག་གཙང་མ་བཞག་རོགས་གནང་ཟེར་ང་རང་རེ་སྐུལ་ཞུ་གི་ཡོད། ཨ་ནི་ད་སྦྲུལ་ལ་ཆེ་ཆུང་ཅི་ཡང་ཡོད་མ་རེད། ད་ལྟའི་ཆུང་བ་དེ་ཚོ་དུག་ཉན་གི་རེད་ཟེར་ཞུ་ཡ་ཡིན། ཨ་ནི་འདི་གི་ཡིན་གཅིག་མིན་གཅིག་འདི་ཚོ་ལ་སྣང་ཆུང་མ་གཏོང་རོགས་གནང་། ཨ་ནི་སོ་སོ་གིས་བྱེད་ཐུབ་ན་བྱེད་པ་རེད། བྱེད་མ་ཐུབ་ན་ཨ་ནི་ཕར་ཕྱོགས་ཚུར་ཕྱོགས་སུ་སྐད་བཏང་འོ་ད་སྐད་བཏང་ནི་ཨ་ནི་འདི་ལ་ཅིག་གི་ཉེན་ཁ་མེད་པ་བྱེད་ད་ཕར་ཕྱོགས་ཕྱོགས་ལ་རྨ་མ་བཟོ་ཡ་བྱེད་བྱས་ནི་ཐབས་ཤེས་བཏང་རོགས་གནང་ཟེར་ཞུ་ཡ་ཡིན། གཙོ་བོ་འདི་ག་རེ་ཡར་མར་ལམ་ལ་ད་དེང་སང་དུས་ཚོད་འདི་ལ་དྲོད་ཡོད་པ་སྐབས་རེད། ཨ་ནི་ཞབས་ཐང་ཕེབས་དུས་ངས་ཁ་སང་ངས་ཞུས་པ་ཡིན། ཞབས་ཐང་ཕེབས་དུས་ཙམ་པ་ཡིན་གཅིག་མིན་གཅིག་ལག་པར་གློག་ཞུ་འཁྱེར་ཟེར་ནས་ལབ་ཡིན། ལགས། ལགས། ད་སྤྱིར་བཏང་སྦྲུལ་འདྲ་བོ་ཅིག་ང་ཚོ་ཁྱིམ་ཚང་ནང་ལ་ད་དུ་སླེབས་ཡས་རེད། དེ་འདྲ་ཁོ་སྔོན་འགོག་འདྲ་བོ་ཅིག་ཡོད་ར། སྔོན་འགོག་ག་རེ་ག་རེ་ག་རེ་གནང་དགོས་ཡིན་ན། ད་སྔོན་འགོག་ལབ་ན་དམིགས་བསལ་ང་རང་ཚོ་གི་ཁོར་ཡུག་གཙང་མ་བཞག་ཡ་རེད་ལ། ལགས། ད་ག་བ་ས་ཆ་ཚོར་པོ་ཡོད་ན་འདི་ཚ་ལ་སྦལ་པ་སླེབས་ཀྱི་རེད། སྦལ་པ་སླེབས་ཚར་ན་ཨ་ནི་འདི་ནང་བཞིན་ཙི་ཙི་སླེབས་ཀྱི་རེད། ཙི་ཙི་དང་སྦལ་པ་གཉིས་སླེབས་ཚར་ན་དེ་ལ་སྙིང་རྗེ་ཁོ་རང་གྲོད་ཁོག་དེ་དག་མ་ཡོང་རང་ཡོང་རེད་ཅིག་ཐུག་རེད་ཁོ་རང་ལ། ཁོ་དམིགས་བསལ་གྱི་མི་ལ་ཕར་ཕྱོགས་དགྲ་ཟ་ག་མ་རེད། ཁོ་རང་གྲོད་ཁོག་རྒྱག་ག་ཅིག་སླེབས་བསྡད་རེད། རེད། ཨ་ནི་ད་སྙིང་རྗེ་སྦྲུལ་ལབ་དུས་ཙམ་པ་རྒྱུན་རིང་པོ་ཅིག་སྒོ་ང་དེ་ཚོ་ཁོག་པ་ནང་ཉར་མ་ཟ་བྱས་ཁ་ལག་མ་ཟ་སྒོ་ང་དེ་འཕྲོ་བརླག་འགྲོ་གི་རེད་བསམ། འདི་བསྡད་བསྡད་བསྡད་རྗེས་ལ་སྒོ་ང་དེ་མར་བཏང་ཚར་ན་ཡང་འདི་མི་གཞན་འབུ་གཞན་པ་ཅིག་ཡང་ཟ་འགྲོ་གི་རེད་བསམ། འདི་སྐྱབས་སྐྱབས་སྐྱབས་བརླག་ཚེ་གྲོད་ཁོག་སྟོང་པ་ཆགས་ཏེ་ཨ་ནི་མི་ཚང་ནང་ལ་ འགྲོ་ཡ་དེ་རྒྱུ་མཚན་དེ་འདྲ་རེད་བ་ལ། ཙི་ཙི་དང་གཅིག་སྦལ་པ་ཟ་བསྡད་ཡ་དེ། འོ་དེ་གི་ཡིན་གཅིག་མིན་གཅིག་ཁོར་ཡུག་གཙང་མ་བཞག་ཡ་རེད་ལ། ཨ་ལེ་ལེ། ལའོ། ལགས་སོ། དེ་ད་ལྟ་བར་དུ་སྦྲུལ་འཇུ་བ་ནང་ནས་སྦྲུལ་ཆེ་ཤོས་འདྲ་བོ་ཅིག་ཡིན་པ་ཡིན་ན་ག་ཚོད་ཆེ་ཆུང་ཡིན། ད་ལྟ་བར་དུ་འཇུ་ཆོག་ཆེ་ཤོས་འདྲ་ཅིག་ད་ལྟ་ངས་ཨིན་དུར་ལ་ཅིག་འཇུས་པ་ཡིན། ཀམ་སེ་ཀམ་འདི་ཕལ་ཆེར་ཕིཊ་6་དང་ཚ། ཕལ་ཆེར་6་དང་7་བར་ཡོད་ས་རེད། ཕལ་ཆེར་ད་ལྟ་ངའི་ཁ་ཅིག་རྒྱུག་པ་འཇུ་ཡ་དེ་ཕིཊ་6་ཡོད་རེད། རྒྱུག་པ་དེ་གི་ངེད་ཀྱི་རྡོ་སྒང་ནས་མགོ་ཐོག་གི་མར་ཕལ་ཆེར་འདི་ག་ས་ཅིག་མར་འཇུས་པ་ཡིན། འཇུས་དུས་ཙམ་པ་ད་དུང་རྒྱུག་པ་སྒང་ནས་མར་ལག་པ་འདུག་བྱས་འདུག་ལ། ད་ཕིཊ་6་གི་རྒྱུག་པ་སྒང་ལ་འདི་ག་ལྷག་བསྡད་ཡོད་རེད། འདི་སྒང་ལ་མར་འདི་ནས་མར་འདུག་འཇུས་དུས་ཀམ་སེ་ཀམ་ཕིཊ་6་སྒང་ལ་འདུག་ད་ཕལ་ཆེར་7་མི་འདུག་ལབ་ན་ཡིན་ས་མ་རེད། འདི་ག་འདུག་ཕལ་ཆེར་སྦོམ་ཏོག་ཕལ་ཆེར་འདི་ག་ཡོད་ས་རེད། ཨ་ལེ་ལེ། འོ་དེ་འདྲ་ཞིག་ངས་རེ་སི་ཁིའུ་བྱས་པ་ཡིན། ད་དེ་དུས་ཡང་ཏོག་ཙམ་ག་ལབ་ན་ཁོ་སྙིང་རྗེ། ཡང་ང་ཚོ་གི་ས་འདྲུ་མཁན་ཙི་ཙི་ཞིག་ད་ག་ལ་བ་རང་ཚོ་ཁང་པ་སློང་མཁན་ཙི་ཙི་ཞིག་ཡོད་རེད། ཙི་ཙི་ཆུང་པོ་ཅིག་འོ་དེ་ཟ་བསྡད་པའི་སྐབས་ལ་ང་ལ་ཕོན་སླེབས་ས། ཨ་ལེ་ལེ། ང་འགྲོ་ཕར་ཕྱོགས་ཤོག་དེ་ཡ། ཐག་པ་རིང་པོ་དེ་ཟ་བསྡད་དུས་སྐབས་ལ་ཌིས་ཊརབ་བྱེད་མཁན་འདྲ་བྱས། ཨ་ནི་ཁོ་ཏོག་ཙམ་ངར་འདྲ་བྱས་བྱས། འོ་ནི་ཨོ་ལའོ། ཨ་ནི་དེ་དུས་སྐབས་ལ་ང་ག་ལབ་ན་པའིབ་ཀྱི་ཨའི་ཌི་ཡ་མེད། ཨ་ནི་ངས་འབོ་ར་ནང་བླུགས་བསྡད་ཡོད་རེད་བ། ལའོ། ཨ་ནི་མར་འགྲོ་ཐོན་བྱས་ཏོག་ཙམ་དཀའ་ལས་འདྲ་འཕྲད་སོང་ཟེར་ན་ཡང་མི་ལ་གང་ཡང་ཉེན་ཁ་འདྲ་ཆགས་མ་སོང་ལ། ཨ་ནི་ལམ་སང་ཕར་ཕར་འཇུས་དྲག་ཤོས་ན་བསྡམས། ཨ་ནི་ཡང་མི་གཞན་པ་འདྲ་བོ་ཅིག་ལག་པ་འཆང་ཅིག་ཡར་བཀྱག་མར་བཀྱག་བྱེད་ཡ་ད་མང་པོ་ཡོད་རེད་ཟེར་ན། དེ་ཚོ་ང་རྩ་བ་ཉིད་ནས་བྱེད་ཀྱི་མེད་པ་ལ། ག་ལབ་ན་སོ་སོ་ཐོག་ནས་ག་རེ་ཕར་ཕྱོགས་ཕྱོགས་ལ་ཞེད་སྣང་དངངས་སྐྲག་ཅི་ཡང་མེད་པ་བྱས། སོ་སོ་ཡི་ཐག་སུ་འཇུས། ག་ལབ་ན་འདི་འདྲ་བྱས་པས་ན། འདིའི་སྦྲུལ་དེ་གིས་མི་གཞན་པ་ལ་བའིཊ་བྱེད་ཡ་ལ། 100%་ནས་ཕལ་ཆེར་3-4་ཅིག་མ་གཞི་ཅན་སི་ཡོད་མ་རེད་ལ། ག་ལབ་ན་ཁོ་གི་ཉེན་ཁ་མི་འདུག་བསམ་ནས་ཁོ་གི་རོ་མི་གཞན་པ་དེ་ལ་སོ་རྒྱག་གི་མ་རེད་ལ། རེད་རེད། ད་ལྟ་ཕལ་ཆེར་པོ་ར་ཡར་མར་འདི་འདྲ་བྱེད་དེ་ངས་ད་ལྟ་དཔེར་ན་བཤད་ན་ང་རང་ཚོ་གི་བོད་པ་གི་འདི་ནང་ལ་ད་བའིཊ་བྱེད་རྒྱུ། ཅིག་སོ་སོ་གི་ཅིག་འཇོན་ཐང་བ་འདྲ་བཤད་ནས་ཅིག་བའིཊ་བྱེད་རྒྱུ་རེད་མ། གཞན་པ་སྦྲུལ་ཁོ་རང་དེ་ག་སླེབས་ནས་བའིཊ་བྱེད་རྒྱུ་ཅི་ཡང་ཡོད་མ་རེད་ལ། འོ་དེ་འདྲ་རེད་ལ། ད་ང་རང་གི་འོ་དེ་གི་བྱས་ནས་རྐང་བཙུགས་ནས་བའིཊ་མ་རྒྱག་བྱས་ནས་ཁོ་ལ་འདྲ་མ་འདྲ་མ་བྱེད་བྱས་རྒྱུག་པ་འཇུས་ན་ཁོ་རང་གི་ཚད་ཏག་ཏག་ཅིག་སོ་སོ་གི་ད་འཇུ་འཇུ་ངེས་ལ་འདི་ཡོད་རོགས་ལ། གོམས་གཤིས་ཤུགས་ཆེ་དྲགས་ནས་རྩབ་བྱེད་ཀྱི་རེད། སྐེད་པ་ག་ལ་ན་རུས་ཁོག་ཞེ་དྲག་དེ་མེད་དེ་རྩབ་བྱེད་ཀྱི་རེད། ཤུགས་ཆུང་དྲགས་ནས་ཡང་ཚུར་བའིཊ་བྱེད་ཀྱི་རེད་བ་ལ། འོ་དེ་གི་དོ་སྣང་ཡག་ཡོད་བྱས། མི་ལ་ཅི་ཡང་ཉེན་ཁ་མེད་པ་བྱས་ནས། ཨ་ནི་ཁོ་རང་ས་ཆ་སེམས་ཅན་གཞན་པ་གི་དགྲ་མ་བྱེད་པ་དང་མི་དམིགས་བསལ་གྱི་མི་རེད་བ་ལ། མི་དགྲ་མ་བྱེད་ས་ཆ་ལ་གློད། ཁོ་རང་ཡིན་ན་སྡོམ་བདེ་བོ་བྱས། ང་རང་ཚོ་མི་ལ་ན་ཞེད་སྣང་ཚ་སྣང་མེད་པ་བྱས་བྱེད་ཀྱི་ཡོད་ལ། འཕྲིན་ལས་རྣམ་རྒྱལ་ལགས། ད་ལྟ་བར་དུ་དེ་སྦྲུལ་སྲོག་སྐྱབས་བྱེད་པའི་བརྒྱུད་རིམ་ནང་དུ། ས་ཆ་གཅིག་རང་ལ་ཡང་སྦྲུལ་གཉིས་གསུམ་བཞི་དེ་འདྲའི་ཡང་མཉམ་དུ་སྡེབ་ལ་འཇུ་དགོས་ཀྱི་རེད་ལ། དེ་འདྲའི་ཁ་སང་ད་ལྟ་ང་ཚོ་གི་མི་མང་གི་ཚོགས་ཁང་ཡོད་རོགས་ལ། འདི་གི་རྒྱབ་ལོགས་འདི་ལ་ནི་ང་རང་ཚོ་གི་གསང་སྤྱོད་ཀྱི་ང་ཚོ་ཅེམ་བར་གྲུ་སྐྱོར་ཅིག་རེད། འདི་མཐོ་པོ་ཞེ་པོ་བྱས་པུ་ར་སི་མེན་བརྒྱབ། ཨ་ནི་མི་མང་གི་ཆེད་དུ་གསང་སྤྱོད་བཟོ་ཡ་འཆར་གཞི་ཡོད་རེད་ཟེར། ཨ་ནི་འཆར་གཞི་ཡོད་དུས་ཙམ་པ་འདི་བཟོས་ཐུབ་མི་འདུག་ལ། སྐྱོ་པོ་ཞེ་པོ་འགྲོ་ཤག་ཨ་ནི་འདི་ནང་ལོགས་ལ་དང་པོ་ཁྱི་འགྲོ་ཡོང་ཐག་པ་རིང་པོ་འཛེགས། ཨ་ནི་དེ་རྗེས་ལ་ཁྱི་ཅིག་ཟ། ཁྱི་དེ་ལ་ཨ་ནི་ཡར་མར་འཕག་འཚག་སླེབས་དུས་སྦྲུལ་དེ་གིས་བའིཊ་བྱས། ཨ་ནི་ཁྱི་དེ་ཤི་བའི་སྐབས་ལ་ཨ་ནི་དྲི་མ་ཤུགས་ཆེན་པོ་ཞེ་པོ་ཞིག་ཁ། ཨ་ནི་ཚུར་ཤོག་ལྷ་ཁང་དེ་གི་དཀོན་གཉེར་དེ་གིས་ང་ལ་སྐད་བཏང་ས། འཕྲིན་ལས་ལགས་དེ་འདྲ་དེ་འདྲ་འདུག་ཨ་ནི་ཁྱོད་སྐུ་མཁྱེན་ཅིག་ཡོང་རོགས་བྱེད་དང་། ངའི་བསམ་པ་ལ་ནི་བ་ཕྱུགས་འདྲ་བོ་ཅིག་ཤི་རེད་བསམ་གྱི་འདུག་འདི་ནང་ལ་སྦྲུལ་འདུག་ཟེར། ངའི་བསམ་པ་ལ་དེ་འདྲ་ཆུང་ཆུང་འདྲ་བོ་ཅིག་ཡིན་གྱི་རེད་བསམ་སོང་། ད་ད་ལྟ་འོ་དེ་ནང་ལ་འགྲོ་དུས་ཙམ་པ། ལྟ་དུས་ཙམ་པ་ཁྱི་དཔེ་ཆུང་པོ་ཅིག་ནི་ད་ཤི་ནས་ཉིན་མང་པོ་ཞིག་འགྲོ་གི་འདུག་ག་ལ་འབུ་ཕོག་བསྡད་འདུག་ལ། འདི་ནང་ལོགས་ལ་ར་སལ་ཝའི་པར་ཕལ་ཆེར་ཆུང་པོ། ད་ག་ལ་ག་ཙམ་ཆུང་པོ་རེད་ད། ཕལ་ཆེར་རིང་ཐུང་དེ་འདྲའི་ནང་ལ་གཅིག་དེ་ཆུང་བ་འདུག་གཅིག་དེ་ཡ་ཡོད་སྦོམ་པོ་འདུག་འོ་དེ་འདྲ་གཉིས་སྡེབ་གཅིག་གཉིས་འཇུས་པ་ཡིན། པའིབ་ནང་བླུགས་བྱས། མར་ཡ་ལ་པུར་ཤིང་ནགས་ཕྱོགས་ལ་ཕར་གློད་དེ་འདྲ་བྱས་པ་ཡིན། འོ་དེ་ཅིག་དགའ་སྡུག་བརྒྱབ་སོང་ལ། གཞན་པ་དེ་འདྲ་སྦྲུལ་གཉིས་དེ་འདྲ་ཕལ་ཆེར་དགའ་སྡུག་བརྒྱབ་མ་སོང་ལ་ད་ལྟ་བར་དུ། ཡང་ད་ལྟ་བར་དུ་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་སྦྲུལ་འཇུ་བའི་སྦྲུལ་འཇུ་བ་ལ་ལབ་ཡ་མི་འདུག་ད་སྦྲུལ་སྲུང་སྐྱོབ་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་ག་ལབ་དགོས་རེད། ད་གདོང་ལེན་གནང་དགོས་ཡ་རེད། དེ་ག་ནང་བཞིན་ཡང་གནས་སྟངས་ཞེད་སྣང་ཅིག་ཛ་དྲག་དེ་འདྲ་འཁེལ་དགོས་ཨེ་འདྲ་ མ་རེད། གཅིག་ག་རེ་ང་རང་ཚོ་གི་དཔེར་ན་བཤད་ན་ད་ནང་དེ་བས་ལ་སྦྲུལ་འདུག་ལབ་དུས་ཙམ་པ་ག་ཅིག་འདུག་ལམ་སང་ཕི་ནོལ་ཤོད། ས་སྣུམ་ཤོད། ཁ་ཤས་ཀྱིས་པེ་ཊྲོལ་ཤོད་བྱེད་ཀྱི་འདུག་ཨ། ད་དེ་སྙིང་རྗེ་སོ་སོའི་ཞེད་སྣང་རེད། སོ་སོ་ཕྱོགས་ལ་མ་ཡོང་བ་བྱེད་ཀྱི་ཡོད་ཟེར་ན། ད་དེ་གི་ག་རེ་ཕར་ཕྱོགས་ཕྱོགས་དེ་ལ་ཡ་ཡོད་དཀའ་ལས་ཤུགས་ཆེན་པོ། ཁ་སང་ཀེམ་བརྒྱད་པ་ལ་ཅིག་ང་འགྲོ་བ་ཡིན། ཨ་ནི་ཁོ་ཚོ་གི་སྙིང་རྗེ་ད་དང་པོ་དེ་ལ་ཕི་ནོལ་འདྲ་བོ་ཤོད་ཤག་ཨ་ནི་འདི་ག་ལ་སྤོས་འདྲ་བོ་སྤར། ད་ཅིག་ང་ཚོ་རྒྱ་གར་ལུགས་སྲོལ་འདྲ་བོ་བྱས་ཡོད་པ། ད་འདྲ་མི་འདྲ་མཐོང་དུས་རྒྱ་གར་ལུགས་སྲོལ་འདྲ་བོ་བྱས་བྱས། ངེད་ལ་འདི་འདྲ་ཕི་ནོལ་འདི་འདྲ་ཤོད་རྒྱུ་ཡོད་མ་རེད། འདི་ཕར་ཕྱོགས་ཕྱོགས་ལ་ཡ་ཡོད་དཀའ་ལས་ཡོད་རེད་ཟེར་ངས་ལབ་པ་ཡིན། ཨ་ནི་རྒྱབ་ལ་ཁ་ཅིག་རྗེས་ལ་ངས་བེ་ཊི་སོ་ལར་བེ་ཊི་དེ་ཨིན་ཝར་ཊར་ཚུར་བེད་སྤྱོད་བརྒྱབ་བྱས་དེ་ནི་མར་འཐེན་པ་ཡིན། ཨ་མ་འདི་སྦྲུལ་དེ་ཞེ་པོ་ངར་སོང་། ཨ་ལོས། ངེད་ཀྱིས་མཐོང་ས་ལ་ན་ཕལ་ཆེར་སྦྲུལ་ངར་ཤོས་ཕལ་ཆེར་འདི་རེད། ཨ་ལོས། རྗེས་ལ་ངས་ཕ་ནི་ཐེབས་ཆག་ཡར་མར་ཨུ་ཚུགས་བརྒྱབ་བྱས་འཇམ་པོ་ཐོག་ནས་ཕར་ནང་ལོགས་པའིབ་ནང་ལ་བླུགས། ཨ་ནི་མར་ཤིང་ནགས་འཁྱེར་ཕྱིན། ཤིང་ནགས་འབའ་འབུ་གཉིས་དེ་ངའི་ཕྱག་ལ་ཡོད་རེད། ཁོ་བི་ཌིའོ་རྒྱག་གི་རྒྱག་གི། ཁོ་རང་གཉིས་རྦད་ངའི་སྦྲུལ་དེ་མར་བཏོན་པ་འདུག་མར་མུ་མེན་ཊི་བྱས་ནས་མར་ཐོན་པ་ད་ས་ཌེན་ལི་ཚུར་བའིཊ་བྱེད་ག་རྒྱུག་ལས་ས། རྒྱ་ནག་པོ་གཉིས་ཆ་གཅིག་བྲོས་སོང་། ལའོ། ངས་ལ་ཞེད་སྣང་བྱེད་དགོས་མ་རེད། ཁོ་གཉིས་ཆ་ཕར་ཕྱོགས་ཚུར་ཕྱོགས་ཕི་ནལ་གཏོར་གཏོར་བྱས་དུས། འདི་ག་ནི་རླུང་ལྡང་དེ་ཟིན་ནས་ནི་མི་ལ་བའིཊ་བྱེད་ག་སླེབས་ཀྱི་ཡོད་རེད་ལ་ཡིན། གལ་ཞེད་སྣང་བྱེད་དགོས་མ་རེད། ང་རང་གི་ཆུ་དེ་ཚོ་ཏོག་ཙམ་གཏོར་བྱས་ཕི་ནལ་དེ་ཚོ་ཅིག་ད་རྦད་དེ་དྲི་མ་ཡོད་གི་ཡོད་མེད་གང་ཞིག་ཅིག་གང་དྲག་དྲག་ཅིག་བྱས་པ་ཡིན། འོ་དེ་འདྲ་ཕི་ནལ་དེ་འདྲ་གཏོར་ཡ་དེ་འདྲ་མ་བྱེད་རོགས་བྱེད་ཟེར་ནས་ང་གིས་ཞུ་ཡ་ཡིན་ནོ། ད་དེའི་བརྒྱུད་རིམ་ཁྲོད་ལ་ཡ་ཅིག་ཡང་གདོང་ལེན་གནང་དགོས་དཀའ་ལས་འདྲ་བོ་ཅིག་དེ་ག་རེ་འདུག་ཅེ་ལེན་ཇེས། དེ་འདྲའི་ད་སྡུག་ཅག་དེ་འདྲ་ཁྱད་མི་འདུག་ལ། ད་ང་ཚོ་མ་ཟིན་གོམས་གཤིས་སླེབས་དེ་ར་ལ། དེ་འདྲའི་ཁྱད་མི་འདུག་ཁ་ཤས་ལ་ནི་ད་ཅིག་གི་ཁ་ལ་འོ་སྦྲུལ་གྱི་སོ་སོ་གཟུགས་པོ་ལ་དྲི་མ་འདྲ་བྱས་ན་ག་རེ་ན་གང་ཞིག་ང་སླེབས་པ་ད་སྦྲུལ་ད་ཁྱེད་རྣམ་པ་ཚོ་ལབ་ན་ནི་ཡིད་ཆེས་ཀྱི་མ་རེད་ཟེར་ན་ལབ་ས་མོ་མེར་བྱས་འགོ་བཙུགས་ལ། འདི་ཕལ་ཆེར་སྦྲུལ་རེ་སི་ཁིའུ་བྱེད་མཁན་ཕལ་ཆེར་ཕལ་ཆེར་ལ་སྐད་ཆ་དེ་དྲི་བ་ཕལ་ཆེར་སླེབས་ཡོད་ཀྱི་རེད། ང་ཚོ་འདུག་རྩ་སླེབས་པ་ད་ར་ཁོ་ལབ་ས་མོ་མེར་བྱས་འགོ་བཙུགས་འདུག་ཁྱེད་རྣམ་པ་ཚོ་བསྡད་བསྡད་ན་གལ་ཆེ་གི་མ་རེད་ད། ང་ཚོ་འདུག་ཕ་ནས་སླེབས་ཀྱི་འདུག་ལབ་པ་ད་ལབ་ས་ཁོ་ཚོ་གི་བྲོས་ཡ་གི་ཐབས་ཤེས་བྱས་རུ། ད་ཇུས་ངན་ཡིན་པ་ཅིག་ཡང་ཇུས་ངན་རེ་ཞིག་ཡང་ཅིག་ཁོ་ལ་དྲི་མ་རེ་ཞིག་ཁ་གི་ཡོད་ཁ་ཡ་འདི་གང་ཞིག་ད་ལབ། འོ་དེ་འདྲ་བྱེད་ཀྱི་འདུག་ལབ། རེད་རེད། ཡ་ཡ་ལགས་སོ། ཨ་ནི་འཕྲིན་ལས་རྣམ་རྒྱལ་ལགས་དེ་རིང་ང་ཚོ་དེ་དུས་ཚོད་བཏོན་གནང་བྱས་ང་ཚོ་ལས་རིམ་ཐོག་ཏུ་ཕེབས་ནས་བཅར་འདྲི་དང་ལེན་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཁྱེད་རྣམ་པ་ཡིན། ཐུགས་རྗེ་གནང་། ཨོ་ད་ལྟ་འདི་ཐག་པ་རིང་པོ་ཅིག་ཡོད་དེ་འདིར་བཞག་ཙི་ཟེར་མཁན་དེ་རེད་ཤག Red snake. Indian red snake རེད་ཤག་འདི་ད་ལྟ་ཁོང་ཚོ་ཚང་མ་དེ་སླེབས་སོང་། ಸ್ನೇಹಿತರೆ, ಈಗ ನಾವು ಬಂದಿದ್ದು ಈ ಹಾವನ್ನ ರಕ್ಷಣೆ ಮಾಡಿ ಬಂದಿದೆ. ಏನು ಅಂತ ವಿಶಾಲ ಅಲ್ಲ, ರೈತರು ಸ್ನೇಹ ಅಂತ. ಅದ್ ಯಾಕಂದ್ರೆ ಹೊಲದಲ್ಲಿ ಇದ್ದಾಗ ಇಲಿ ಜಾಸ್ತಿ ತಿಂತಾರಂತೆ, ಅದಕ್ಕೆ ಇದು ಹೆಸರು Indian red snake. ಆದ್ರೆ ಇದ್ರ ಜೊತೆಲಿ ಆಟ ಆಡಬಾರ್ದು, ಅದು ಕಡಿದ್ರೆ ಬಹಳ ಡೇಂಜರ್ ಕಡಿತದೆ, ಅದ್ರ ವಿಷ ಇಲ್ಲ. Okay. Thank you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 .